དང་པོ་ཉིད་ལ་ཡ། ང་ཚོ་ཁ་སང་འཕྲོད་སྟངས་དེ་ག་འདྲས་འཕྲོད་པ་རེད་ཟེར་ན། བར་དོ་ཐོས་གྲོལ་རང་གི་ཨ་ནི་ཚིག་ཐོས་གྲོལ་ཆེན་མོ་འདི་ལ་དོན་གསུམ་སྟེ། སྔོན་འགྲོ་དངོས་གཞི་རྗེས་དང་གསུམ་ཡིན་ནོ། དང་པོ་སྔོན་འགྲོའི་དུས་ཅན་གྲོལ་བ་ནི། ཁྲིད་ཀྱི་རིམ་པ་ཐོག་མར་ཉམས་སུ་བླང་ཟེར་ཡ་ད། ཁྲིད་ཀྱི་རིམ་པ་ཐོག་མར་ཉམས་སུ་བླང་ཟེར་ཡ་འདི་ནས་འཕྲོས་ནས། བར་དོ་དྲུག་གི་རྩ་བ། ཨ་ནི་སྐྱེ་གནས་བར་དོ་ཁ་ཐུག་དེ་འགྲོ་བ་རེད། ཀྱེ་མ་བདག་ལ་སྐྱེ་གནས་བར་དོ་འཆར་དུས་འདིར། ཚེ་ལ་ལོང་མེད་ལེ་ལོ་སྤང་བྱས་ནས། ཐོས་བསམ་སྒོམ་གསུམ་མ་ཡེངས་ལམ་ལ་འཇུག་ཞེས་སོགས་དེ་འཕྲོས་པ་རེད། ད་འདི་ཁ་ཐུག་དེ་ལ་ཡ། ཁ་སང་། ད་ལྟ་ཁྱེད་རང་ཚོའི་ཕྱག་ལ་ཡོད་བསྡད་པའི་གི་བར་དོ་དྲུག་གི་རྩ་ཚིག་དང་མཉམ་དུ་སྐྱབས་ཐུགས་རྗེ་མ་ཟེར་གྱི་ཡོད་རེད། དེ་ནས་མར་ལབ་ཡ་དེ་ཁ་སང་ལྷག་ཤག་འདི་སྔོན་ལ་ཅིག་ལབ་ཀྱི་ཡིན་ད། ད་ཁྱེད་རང་ཚོའི་ཕྱག་ལ་ཡོད་པའི་ཤོག་གྲངས་བདུན་པ་ལ་གཟིགས་ཨ། བདུན་པ། ཨང་ཀི་བརྒྱད་པ་གི་མདུན་དེ་བདུན་པ་ཞིག་འདུག་བ། འོ་དེ་སྐྱབས་ཐུགས་རྗེ་མ་བཞུགས་སོ་ཟེར་དེ་ལ་གཟིགས་ཨ། ད་འདི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་རེད། ངས་ད་ལན་བར་དོ་དྲུག་གི་རྩ་བ་དང་སྐྱབས་ཐུགས་རྗེ་མ་སྦྲགས་ནས་ཞུ་དགོས་བསམ་པ་རེད་བ། ད་ད་ལྟ་ང་ཚོ་འདི་ཡིན་ད། བར་དོ་དྲུག་གི་རྩ་བ་ཁོ་རང་ནང་ལ། ཨ་ནི་སྐྱེ་གནས་བར་དོ་འཆར་བའི་སྐབས་ལ་ཨ་ནི། དུས་ཚོད་འཕྲོ་བརླག་མ་བཏང་ཨ་ནི་དེ་འདྲས་དེ་འདྲས་བྱས་ཟེར་ནས་བཀའ་སློབ་གནང་འདུག་བ། ད་སྐྱེ་གནས་བར་དོ་འཆར་བའི་སྐབས་ལ་སྤྱིར་བཏང་ག་འདྲས་ཡོད་རེད། གནས་སྟངས་འདི་ཡང་ཤེས་དགོས་རེད་བ། དེ་ཡིན་ཙང་སྐྱེ་གནས་བར་དོའི་གི་ས་མཚམས་འདི་ཁ་སང་ཞུས་པ་ནང་བཞིན། སོ་སོའི་གི་སྐྱེ་བ་སྔ་མ། ང་ཚོ་འགྲོ་བ་མིའི་དབང་སོ་སོ་གི་ད་སོ་སོ་ལ་སྦྱར་བ་ཡིན་ན། སོ་སོའི་གི་སྐྱེ་བ་སྔ་མ་བར་དོའི་རྣམ་ཤེས་དེ། ཨ་ནི་ཨ་མའི་མངལ་གྱི་ནང་དུ་ཕ་མ་གཉིས་ཀྱིས་བསྡུས་པའི་ཁུ་ཁྲག་གི་ནང་ལ་ཨ་ནི་ཞུགས་ཡོང་དུས། ཨ་ནི་སྐྱེ་བ་ལེན་པ། རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་11པ་སྐྱེ་བ་ལེན་པ་ཟེར་དེ་བྱས། དེ་དུས་སྲིད་པ་བཞི་གི་ནང་ནས་སྐྱེ་སྲིད་གྲུབ་པ་ཟེར་ཏེ་ད་སྐྱེ་སྲིད་དེ་དུས་འགོ་བཙུགས་དགོས་པ་རེད། འོ་ད་དེ་འདྲའི་གི་སྐྱེ་བའི་སྲིད་པ་དེ་གྲུབ་ནས་ད་སྐྱེས་ནས་བཟུང་སྟེ་ཨ་མའི་མངལ་གྱི་ནང་ལ་ཟླ་བ་དགུ། ད་དེ་འདྲའི་ཅིག་ཟླ་དགུ་ངོ་བཅུ་བསྡད་ཡ་བྱས། དེ་ནས་མར་བྱིས་པ། དེ་ནས་མར་ཕྱི་ལོགས་སྐྱེས་ནས་བྱིས་པ་བྱས། གཞོན་ནུ་བྱས། དར་མ་བྱས། དེ་ནས་རྒས་ཤིང་འཁོགས་པ་བར་དུ་བསྡད་པའི་དབང་དུ་བཏང་། དེ་ནས་རྒས་ཤིང་འཁོགས་པ་གི་སྐབས་ལ་ཨ་ནི་འཆི་ནད་དྲག་པོ་ཞིག་གིས་ཨ་ནི་སོ་སོ་ལ་ཡ་ཨ་ནི་བཏབ་པ། འཆི་ནད་ཀྱིས་ཐེབས་པ། དེ་འདྲའི་ཅིག་གི་ད་དུས་ཚོད་ཅིག་སླེབས་ཀྱི་ཡོད་ར། དེ་འདྲའི་གི་འཆི་ནད་ཀྱིས་ཐེབས་པ་ཚུན་ཆད། ཨ་མའི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་བའི་ཕན་ཆད། ཨ་མའི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་བ་ཕན་ཆད། འཆི་ནད་དྲག་པོའི་གིས་ཟིན་པ་ཚུན་ཆད། དེ་གི་བར་དུ་དེ་ལ་སྐྱེ་གནས་ཀྱི་བར་དོ་ཟེར་གྱི་དུས་ཚོད་རེད། འདི་བྱས། ད་འདི་བར་དུ་དེ་ལ་སྐྱེ་གནས་བར་དོ་དུས་ཚོད་ཡིན་ན་འདི་བར་དུ་ལ་ག་རེ་བྱེད་ཀྱི་ཡོད་རེད། ང་རང་ཚོ་སྤྱིར་བཏང་འགྲོ་བ་སེམས་ཅན་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སྐྱབས་ཐུགས་རྗེ་མ་ལ་གཟིགས་ཨ། སྐྱབས་ཐུགས་རྗེའི་བདག་ཉིད་བླ་མ་ཡི་དམ་ལྷ། བདག་སོགས་སེམས་ཅན་སྐྱེ་འཆི་འཁོར་ལོ་བསྐོར་ཟེར་འདི་བར་དོ་དྲུག་གི་ཐོག་ནས་ད་སྤྱིར་བཏང་ནམ་རྒྱུན་མདོ་སྔགས་ཐུན་མོང་གི་སྐད་ཆ་བཤད་ན་བདེན་པ་བཞི་དང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། ཨ་ནི་འགོག་པའི་རྟེན་འབྲེལ་ཡན་ལག་12། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་ག་ས། འཁོར་བ་ལ་འཇུག་པའི་རིགས་པའི་དབང་དུ་བྱས་པའི་རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་བདེན་པ་བཞི་གིས་བྱས་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། རྟེན་འབྲེལ་ཡན་ལག་12བྱས་ན་འཁོར་བ་ལ་འཇུག་པའི་དབང་དུ་བྱས་པའི་རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་དེ་འདྲའི་ཅིག་གི་ཐོག་ནས་སྐྱེ་འཆིའི་འཁོར་ལོ་བསྐོར། དེ་མདོ་སྔགས་ཐུན་མོང་དུ་བྱས། ད་གུ་རུ་རིན་པོ་ཆེ་གི་གསུང་ནང་བཞིན་བྱས་ན། བདག་སོགས་སེམས་ཅན་སྐྱེ་འཆིའི་འཁོར་ལོ་བསྐོར་ཟེར་དུས་བདག་སོགས་སེམས་ཅན་བར་དོ་དྲུག་གི་སྒོ་ནས་སྐྱེ་འཆིའི་འཁོར་ལོ་བསྐོར་འདུག་སེ་འགྲོ་གི་རེད། མཁྱེན་སོང་བ། བར་དོ་དྲུག་གི་སྒོ་ནས་ཨ་ནི་སྐྱེ་འཆིའི་འཁོར་ལོ་བསྐོར། ད་ཡིན་ན་ཡང་བར་དོ་དྲུག་གི་ནང་ལ་བསམ་གཏན་བར་དོ་དེ་ཡོང་བའི་ངེས་པ་ཡོད་མ་རེད། ད་གལ་ཆེ་ཤོས་དེ་བར་དོ་དྲུག་གི་ནང་ལ་བར་དོ་ལྔ་དེ་རེད། བར་དོ་ལྔ། བར་དོ་ལྔ། བསམ་གཏན་བར་དོ་དེ་ད་སྒོམ་རྒྱག་མཁན་མ་རྒྱག་མཁན་གཉིས་ཡོད་རེད་བ། མ་རྒྱག་མཁན་དེ་ཚོ་བྲིས་ཏེ་བསམ་གཏན་བར་དོ་ཡོད་མ་རེད་བ། ད་སྒོམ་མ་རྒྱག་མཁན་དབང་དུ་བཏང་ན་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། བར་དོ་ལྔ་ཡི་ཐོག་ནས་སྐྱེ་འཆི་འཁོར་ལོ་བསྐོར། སྒོམ་རྒྱག་མཁན་བསམ་གཏན་ཏིང་ངེ་འཛིན་སྒོམ་མཁན་གཅིག་གི་དབང་དུ་བཏང་ན་ཏིང་ངེ་འཛིན་སྒོམ་ནུས་པ་མ་ཐོན་པ་ཡིན་ན་ད་དེ་འདྲའི་གཅིག་གི་ཐོག་ནས་ད་ཕར་འཁོར་ལོ་འཁོར་དགོས་པ་རེད་བ། འདུག་བྱས། བདག་སོགས་སེམས་ཅན་སྐྱེ་འཆི་འཁོར་ལོ་བསྐོར། ཤ་རུས་བསགས་པས་སྟོང་གསུམ་གང་ཡང་ལྷག། ད་ཤ་དང་རུས་པ་བསགས་པ་ད་སྐྱེ་བ་ནས་སྐྱེ་བ་ལ་ཡང་ང་ཚོ་ཐེངས་མང་པོ་ཤི་ཚར་རེད། ཐེངས་མང་པོ་སྐྱེ་བ་ལེན་རེད། ཡང་ཤི་ཡང་སྐྱེ་ཡང་ཤི། དེའི་སྐབས་ཀྱི་ཨ་ནི་ཤ་དང་རུས་པ་ཁྲག་འདི་ཚོ་བསགས་བཞག་པ་ཡིན་ན་ད་དཔེ་དེ་ཁོ་རང་རུས་ཁོག་འདྲ་པོ་ཅིག་བསགས་ཡོད་ན་རིའི་རྒྱལ་པོ་རི་རབ་ལས་ལྷག། ཁྲག་འདྲ་པོ་ཅིག་བསགས་ཡོད་ན་རྒྱ་མཚོ་ཆེན་པོ་ལས་ལྷག། དེ་འདྲ་ཅིག་གི་ཆགས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཤ་རུས་བསགས་པས་སྟོང་གསུམ་གང་ཡང་ལྷག། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལས་ལྷག་ཡོད་དགོས་རེད་ཟེར། དེ་འདྲའི་གི་འཁོར་བ་ལ་འཁོར་བའི་གནས་སྟངས་འདི་ལ་བསམ་བློ་བཏང་ཡོང་དུས། སེམས་སྐྱོ་དགོས་ཡ་ཅིག་དང་། དེ་ལས་སྐྱབས་པའི་སྐྱབས་སུ་ཡོད་ན་ཟེར་ནས་བཙལ་ནས་སྐྱབས་སུ་འགྲོ་དགོས་ཡ་གསོལ་བ་བཏབ་དགོས་ཡ་ཅིག་ཡིན་དུས། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས་ནས། འོ་ད་དེ་སྤྱིར་བཤད་པ་དེ་རེད། སྤྱིར་བཤད་པ། འཁོར་བ་ལ་འཁོར་སྟངས་སྤྱིར་བཤད་པ་དེ་བྱས། ད་བར་དོ་དྲུག་དང་སྦྱར་ནས་སྐད་ཆ་བཤད་ཡིན་ན། ད་སྐྱེ་གནས་བར་དོ་འགོ་བཙུགས་ཡ་དེ་ད་དེ་ནི་མ་རེད། ཟླ་དགུ་ངོ་བཅུ་ལུས་ལ་འཁུར་བའི་མ། ཚ་གྲང་འཐབ་ནས་རུས་པའི་འཕྲང་ལ་བཞུར། ས་ཡི་ཁ་རུ་རྗེན་པར་བསྐྱུར་བའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ད་དེ་ཟླ་དགུ་ངོ་བཅུ་སླེབས་སོང་བ། སྐྱེ་གནས་བར་དོ་གི་སྐབས་ལ་ཨ་ནི་སོ་སོའི་གི་སྐྱེ་བ་སྔ་མའི་བར་དོའི་གི་རྣམ་ཤེས་དེ། དེ་ནི་ཨ་མའི་གི་མངལ་ནང་ལ་ཡོད་པའི་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་ནང་ལ་རང་གི་སེམས་དེ་ཞུགས། དེ་དུས་ཙམ་པ་སྐྱེ་སྲིད་ཟེར་མཁན་དེ་གྲུབ། སྐྱེ་བའི་སྲིད་པ་གྲུབ། ད་སྐྱེ་བའི་སྲིད་པ་གྲུབ་པ་དེ་འགོ་བཙུགས་ནས། ཨ་མའི་ཁོག་པའི་ནང་ལ་ཟླ་བ་དགུ་དང་ཉི་མ་11་བསྡད་ཀྱི་ཡོད་རེད། སྤྱིར་བཏང་སྐད་ཆ་བཤད་ན། དེ་ཡིན་ཙང་ཟླ་དགུ་ངོ་བཅུ་ལུས་ལ་འཁུར་བའི་མ། ཚ་གྲང་འཐབ་ནས་སུ། ད་ཅིག་གི་ཨ་མའི་ཁོག་པའི་ནང་ལ་བསྡད་ཡོང་དུས་ང་ཚོ་ག་འདྲ་ཡོད་རེད། སྐབས་རེ་ཚ། སྐབས་རེ་གྲང་། ཨ་མའི་གི་ཅིག་ཁ་ལག་ད་ཅིག་དྲོད་ཞེ་པོ་ཡོད་མཁན་དེ་འདྲས་ཟས་ན་ཡང་སྤུ་གུ་དེ་ལ་ཚ་བ་མྱོང་ཡ། ཨ་མའི་གི་ཧ་ཅང་གི་གྲང་མོ་འདི་འདྲས་ཟས་སོང་ན་ཡང་སྤུ་གུ་དེ་ལ་གྲང་བའི་གི་དཀའ་ངལ་འཕྲད་ཡ། སྤུ་གུ་ཡོད་གི་ཡོད་གི་ཨ་མ་ཡར་མཆོང་མར་མཆོང་དེ་འདྲས་བྱས་པ་ཡིན་ན་སྤུ་གུ་བས་ཅིག་གཡང་ནས་མར་ཟག་པའི་བཟོ་འདྲ་དེ་འདྲ་གི་དེ་འདྲས་ཡོང་ཡ། ཨོ་དེ་འདྲས་ཡོང་གི་ཡོད་ཟེར་བ་རེད། དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད་རེད། ད་དཀའ་ངལ་དེ་མྱོང་གིན་མྱོང་གིན་ཟླ་བ་དགུ་དང་ཉི་མ་10་ཡི་གཞུག་གུ་ལ་ཨ་ནི་ཨ་མའི་གི་ཅིག་གི་ད་ལྟག་ནས་མར་ཐོན་ཡོང་དུས་ཅིག་གི་རུས་ཁོག་གཉིས་ཀྱི་བཙིར་བ་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཚ་གྲང་འཐབ་ནས་རུས་པའི་འཕྲང་ལ་བཞུར་ཟེར་དེ་རེད། རུས་པའི་འཕྲང་ལ་བཞུར་ཟེར་གྱི་གོ་བ་དེ་རེད། དཔེར་ན་ང་ཚོ་ཤིང་འདི་འདྲའི་གཅིག་ལ་ཡང་ཨི་ཁུང་དཔེ་ཐག་པ་དཔེ་སྦོམ་པོ་ཅིག་བླུགས་ནས་ཤོང་ལ་མ་ཤོང་ལ་བྱས་འཐེན་སོང་ན་བཙིར་སྟངས་ཅིག་ཡོད་རེད་བ། འོ་དེ་ནང་བཞིན་སྤུ་གུ་སྐྱེ་ཡོང་དུས་དེ་འདྲ་གི་དེ་ནས་ཡོང་ན་སྐྱེ་བའི་སྡུག་བསྔལ་དེ་འདྲ་ཡོང་གི་རེད་གསུངས་རེད། ཚ་གྲང་འཐབ་ནས་རུས་པའི་འཕྲང་ལ་བཞུར། དེ་འདྲའི་གི་ཐོག་ནས་སྐབས་རེ་སྐབས་རེ་ད། ཨ་མ་ལ་ཡང་རོགས་བྱེད་མཁན་ཅིག་གི་སྤུན་མཆེད་རོགས་པ་ཡག་པོ་ཡོད་ན་ད་སྤུ་གུ་ཡག་པོ་ཟིན་ནས་ཨ་ནི་འཇམ་པོ་བྱས་ནས་འཁྱེར་གྱི་རེད་བ། ད་སྙིང་རྗེ་དུད་འགྲོ་ལ་སོགས་པ་དེ་འདྲའི་རིགས་འགའ་ཤས་མི་ཡིན་ན་ཡང་ཅིག་གི་ད་སྤུ་གུ་སྐྱེ་བའི་སྐབས་འགའ་ཤས་ལ་སྤུ་གུ་རྦད་ཁོ་རང་སྐྱེ་ཡོད་ན་ས་ལ་མར་ཟག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ས་ཡི་ཁ་རུ་རྗེན་པར་བསྐྱུར་བའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་གསུངས། ད་དེ་ནས་སྤུ་གུ་ཕྱི་ལོགས་ལ་སྐྱེས་ཚར་བའི་གཞུག་གུ་ལ། ད་ནི་ག་རེ་ཡོད་རེད་ཟེར། ག་རེ་ག་འདྲ་ཅིག་གི་ཐོག་ནས་དུས་ཚོད་འགྲོ་གི་ཡོད་རེད་པས་ཟེར་ན། ཆོས་མེད་ཟེར་ད། ཅིག་གི་ཆོས་ཉམས་ལེན་གདིང་མ་ཅིག་མེད་བསྡད་པ་ཅིག་སྒང་ནས། ད་མི་ཚེ་དེ་མང་ཆེ་བ་ཅིག་ནི་ད་ཁྱིམ་པ་ཕོ་མོ་བྱས་ནས་ཨ་ནི་མི་ཚེ་ཕུད་བྱས་འགྲོ་གི་ཡོད་རེད། ད་དེའི་སྐབས་ལ་དཀར་ནག་གི་ལས་མང་པོ་བསགས། དེ་ནང་ནས་ཀྱང་ནག་པོའི་ལས་མང་པོ་བསགས་ནས་འགྲོ་གི་ཡོད་རེད། ད་ཅིག་གི་གྲྭ་པ་ཨ་ནེ་ལ་སོགས་པ་དེ་འདྲས་ཅིག་བྱས་པའི་དབང་དུ་བཏང་ན་ཡང་དུག་ལོག་དེ་ གསེར་གཟུགས་གོན་ཡོད་པ་ཡིན་ན་ཡང་ཆོས་ཡག་པོ་ཅིག་བྱས་མེད་ན་ཕྱི་སྨིན་ལ་ནང་མ་སྨིན་པ་ཟེར་ཡ་དེ། ང་རང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཅིག་གི་བཤེས་སྤྲིང་གི་ནང་ལ་ཡ་གང་ཟག་རིགས་མི་འདྲ་བ་གསུམ་ཡོད་རེད་བ། ཤིང་སྡོང་ཨ་མ་ལ་དཔེ་སྦྱར་ནས་ཤིང་སྡོང་ཨ་མ་ཟེར་མཁན་དེ་ཕྱི་སྨིན་པ་ནང་སྨིན་པ་ཡིན་མཁན་ཡང་ཡོད། ཤིང་ཏོག་ཨ་མ་ཟེར་མཁན་དེ་ནང་ལ་ཕྱི་སྨིན་པ་ལ་ནང་མ་སྨིན་པ་ཡང་ཡོད། ཡང་ཤིང་ཏོག་ཨ་མ་ཟེར་དེ་ནང་ལ་ནང་སྨིན་པ་ཕྱི་མ་སྨིན་པ་ཡང་ཡོད། དེ་འདྲའི་གི་རིགས་གསུམ་ཡོད་པ་རིགས་གསུམ་ཡོད་རེད། ད་ཕྱི་ཡང་མ་སྨིན་ནང་ཡང་མ་སྨིན་པ་ཡང་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་ཡོད་པ་ནང་བཞིན་ང་ཚོ་ཆོས་པའི་གྲས་ནང་ལ་ཡིན་ན་ཡང་ཅིག་གི་གྲྭ་པ་རེད། ད་གང་ལྟར་ཆོས་པའི་གྲྭ་པ་ཨ་ནེ་ལ་སོགས་པ་དེ་འདྲས་བྱས་ནས་དུག་ལོག་ཆོས་པའི་ན་བཟའ་གོན་ཡོད་པ་ཡིན་ན་ཡང་ནང་སེམས་ཀྱི་ཐོག་ནས་དེ་ནི་ཐོས་བསམ་སྒོམ་པ་ཉམས་ལེན་མེད་བསྡད་པ། ད་ག་འདུག་སེ་བྱས་ནས་ཕར་སྐྱེལ་བསྡད་དེ་འདྲ་ཡོད་རེད་བ་མི་ཚེ། འོ་དེ་འདྲ་བྱས་ཏེ་ཕྱི་སྨིན་ནང་མ་སྨིན། ད་ནང་སྨིན་ལ་ཕྱི་མ་སྨིན་ཟེར་ཕྱི་ལོགས་ལ་ཆོས་པའི་གི་དུག་ལོག་འདྲ་བོ་དེ་འདྲའི་དམིགས་བསལ་གང་ཡང་མེད། འདུག་སེ་ལྟ་དུས་ཁྱིམ་པ་ཡིན་འགྲོ་བསམ་པ་འདྲ་བོ། ཡིན་ན་ཡང་ནང་ལ་ཡང་ཉམས་ལེན་དེ་ཚོ་ཡག་པོ་བྱས་ནས་ཡང་ཕེབས་བསྡད་མཁན་དེ་འདྲ་ཡོད། དེ་ཚོ་ནང་སྨིན་ལ་ཕྱི་མ་སྨིན་པ། འོ་ད་ཕྱི་སྨིན་ལ་ནང་སྨིན་པ་ཕྱི་ལོགས་ལ་ཡིན་ན་ཡང་ཅིག་གི་ཆོས་པའི་གི་ན་བཟའ་ཡོད་པ། ནང་ཡིན་ན་ཡང་ཆོས་ལ་འགྲོ་བ། ད་བདག་ཅག་གི་སྟོན་པ་ནས་བཟུང་སྟེ་པའི་དངོས་གནས་དྲང་གནས་ཅིག་གི་མཁས་གྲུབ་གཉིས་ལྡན་གྱི་འདུལ་བ་འཛིན་པ་ཆེན་པོ་ཞེ་པོ་དེ་འདྲ་བྱུང་ཡོད་རེད་བ། འོ་ད་དེ་ཚོ་འདྲ་བོ་དེ་འདྲས་འོ་ད་ཡོད་རེད། དེ་འདྲས་ཡིན་པ་ཡིན་དུས། ད་ད་ལྟ་འདི་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་སོ་སོའི་སོ་སོ་ལ་ཡ། ནང་ཆོས་མེད་མཁན་ཕྱི་ལོགས་ལ་ཡ་ཆོས་པའི་དུག་ལོག་གོན་མཁན་ཟེར་ནས་གསུངས་ཡིན་པ་རེད། ཆོས་མེད་གསེར་གཟུགས་ཟོག་པོ་རྒྱལ་སྲས་ང། ལུས་ཀྱི་རྐང་རྫོགས་ན་སོ་དར་ལ་བབས། ད་གཟུགས་པོ་ཆ་ཚང་ཅིག་སླེབས་ཚར་རེད། དེ་ནས་ན་སོ་ཡང་དར་ལ་བབས། ད་ལོ་10་ནས་ད། མ་ཡི་མངལ་དུ་ཉིང་མཚམས་སྦྱར་ནས་ལོ་13་བར་དུ་བྱིས་པ་བྱས། 13་ནས་ཡར་བྱས་ནས་དེ་ནས་ཡར་ད་30 40་དེ་འདྲའི་བར་དུ་ཨ་ནི་གཞོན་ནུ། 40་དེ་འདྲའི་བྱས་ནས་60་ཡས་ཉེ་བར་དུ་དར་མ། དེ་ནས་60་ཡས་ནས་ཡར་ཨ་ནི་རྒན་གོག་ཟེར་ནས་བརྩི་བའི་དབང་དུ་བཏང་ན་ལུས་ཀྱི་རྐང་རྫོགས་ན་སོ་དར་ལ་བབས། དེ་འདྲའི་གཅིག་གི་ཐོག་ནས་སྐྱེ་རྒ་ན་འཆིའི་འཕྲང་ལས་ཐར་པ་མེད། ད་ག་ལེ་ག་ལེ་རྒན་གོག་ཆགས་ཡོང་དུས་ཨ་ནི་སྐྱེ་རྒ་ན་འཆི་ཚང་མའི་སྡུག་བསྔལ་མྱོང་གི་རེད་བ། འཕྲང་ལས་ཐར་པ་མེད། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། ད་དེ་ནས་བཞི་པ་ཤོ་ལོ་ཀ་བཞི་པ། ད་རྒན་གོག་ངོ་མ་ཆགས་ཡོང་དུས་ག་འདྲ་རེད་ལབ་ན། ཐོག་མར་མར་སྐྱེས་ཡོང་དུས་གཟུགས་པོ་དཔེ་དྲང་པོ་ཁ་ཐུག་ཡོད་པ་ཡིན་ན་ཡང་རྒན་གོག་ཆགས་དུས་སྒུར་སྒུར་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། དྲང་པོར་སྐྱེས་པའི་སྐྱེས་པ་སྒུར་ཞིང་འཁྱོག། ཁ་ཡི་སོ་བུད་ཟས་ལ་ཡིད་སྨོན་བྱས། ད་ཁ་ཡི་སོ་དེ་ཚོའི་བུད། ཁ་ལག་དེ་ཚོ་སྤྲད་དེ་ལ་མི་ཚེ་གཅིག་ལ་ཟ་བསྡད་ཡིན་ཙང་ཟས་ལ་ཆགས་པའི་ཆགས་པ་ཡོད་རེད། འདོད་པ་ཡོད་རེད། ཡིན་ན་ཡང་འདོད་པ་ནང་བཞིན་ཟ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཟས་ལ་ཡིད་སྨོན་བྱས། སྐྲ་དང་ཁ་སྤུ་དཀར་པོར་སོང་བའི་ཚེ། ད་སྐྲ་ཡིན་ནའི་ཁ་སྤུ་ཡིན་ནའི་ཚང་མ་དཀར་པོ་ཆགས་ནས་ཡོང་དུས། སྐྲ་དང་ཁ་སྤུ་དཀར་པོ་སོང་བའི་ཚེ། དེ་འདྲ་བའི་རྒས་ཤིང་འཁོགས་པའི་དུས་ཚོད་ལ་ཨ་ནི་དཀའ་ངལ་ཆེན་པོ་ཡོད་ཙང་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། འདི་བྱས། ད་དེ་ནས་ལྔ་པ། གཞན་ཡང་རྒས་པའི་སྐབས་ལ་ད་ལོ་ཆུང་ཆུང་སྐབས་ལ་གདོང་མཛེས་ཤིང་ཡིད་དུ་འོང་བ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་རྒན་གོག་ཆགས་དུས་ད་གཉེར་མའི་ཁྱད་པར་ལ་སོགས་པ་དཔེ་སྐྱོ་པོ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་ཙང་མཛེས་པའི་བྱད་ལ་གཉེར་མའི་བང་རིམ་ཆགས། ལྟ་བའི་མིག་འགྲིབ་བལྟས་ཀྱང་གཟུགས་མི་གསལ། ཁ་ཐུག་ཅིག་འགྲོ་བའི་དབང་དུ་བཏང་ན་ཡང་ཨ་ནི་གོམ་པ་དཔེ་ཀྱོག་ཅིག་གི་འཁོར་བསྡད་ཡ་ཅིག་འགྲོ་མ་ཐུབ་པ། འགྲོ་བ་ཡིན་ན་ཡང་ཀྱག་ཀ་ཀྱོག་ཀྱོག་ཅིག་གང་འགྲོ་དགོས་པ་ཡིན་དུས་ཐད་ཀར་ཕྱིན་པའི་གོམ་པ་འཁོར་བའི་ཚེ། དེ་འདྲ་བའི་རྒན་གོག་ཆགས་ཡོང་དུས་ལངས་ན་ལངས་མ་ཐུབ། བསྡད་ན་བསྡད་མ་ཐུབ། འགྲོ་ན་འགྲོ་མ་ཐུབ། འདུག་ན་འདུག་མ་ཐུབ། ཟ་ན་ཟ་མ་ཐུབ། བཏུང་ན་བཏུང་མ་ཐུབ། གོན་ན་གོན་མ་ཐུབ། ད་དེ་འདྲའི་གི་ཐོག་ནས་དཀའ་ངལ་ཞེ་པོ་ཅིག་ཡོད་པའི་སྐབས་ལ་ད་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར་ནས་གསུངས། ད་འདིའི་གཞུག་གུ་དེ་ལ་ད་ རྒན་གོག་འགའ་རུ་ཆགས་ཡོང་དུས་དེ་ནི་ཨམ་ཅོག་ཡང་གོ་ཡ་མེད་པ་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་། ཤོ་ལོ་ཀ་དྲུག་པའི་ནང་ལ་རྣ་བ་འོན་པས། ད་ཨམ་ཅོག་གོ་གོ། ད་ཨམ་ཅོག་གོ་གི་མེད་པ་ཡིན་པ་ཡིན་ཙང་མིག་གིས་ག་ཚོད་བཤད་ནས་གོ་གི་མི་འདུག་ཨ་ནི་མིག་གིས་ཀྱག་ཀྱག་བྱས་ནས་འདྲ་མི་འདྲ་བཤད་བྱས། ཁོ་ནི་གོ་གི་མ་རེད་དྲན་ནས་ཨ་ནི་དཔེ་ཚིག་སྡུག་ཅག་དེ་འདྲས་དཔེ་དེ་འདྲས་བཤད་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་རྣ་བ་འོན་པས་གཞན་གྱིས་བརྙས་བཅོས་བྱས། སོ་སོའི་གཟུགས་པོ་གི་ཤུགས་ཀྱི་ནུས་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ལུས་ཀྱི་ཤ་ཤོར་བྱས། རུས་ཁོག་པགས་པས་གཡོགས། ལྟོ་གོས་གཉིས་ལ་གལ་ཆུང་བྱས་པའི་ཚེ། སོ་སོ་ལ་ཡང་མི་ཚེ་གཅིག་ལ་དཀའ་ལས་བརྒྱབ་ནས་ཟ་རྒྱུ་ལྟོ་མང་པོ། གོན་རྒྱུ་གོས་མང་པོ་ཞེ་པོ་ཅིག་གི་སོ་སོའི་ནང་ལ་ཡོད་པ་ཡིན་ན་ཡང་། འོ་ད་ཟ་རྒྱུ་མང་པོ་དེ་ཟ་མ་ཐུབ། གོན་རྒྱུ་མང་པོ་དེ་གོན་མ་ཐུབ། ཕ་གིར་ལྷག་བསྡད་ཡ་ཅིག་མི་ལ་ཡི་སྤྲད་མ་ཐུབ། སྦྱིན་པ་བཏང་མ་ཐུབ། སེར་སྣ་སྐྱེས། ངའི་ཡིན་ཟེར་ན་ངར་འཛིན་གྱི་དམ་ཕྲུག་དེ་བརྒྱབ་བཞག་ད་ཟེར་ན་ཕ་ངའི་རེད་ད་ཟེར་བཞག་ཕར་སྤྲད་ཐུབ་ཀྱི་ཡོད་མ་རེད། ཡང་སོ་སོས་གོན་ཐུབ་ཀྱི་ཡོད་མ་རེད་ད། རེད་བ། འགའ་ཤས་དཔེ་ཁོ་ར་ལྕགས་ཀྲིན་ཡན་ཆད་བསགས་ནས། འོ་ད་འདི་འདྲས་ཡོང་གི་འདུག་བ། འོ་ད་འདི་འདྲས། ལྟོ་གོས་གཉིས། ལྟོ་གོས་གཉིས་ཨ་ནི་ལ་སོགས་པ་མཐུན་རྐྱེན་ག་ཚོད་ཡོད་ན་ཡང་ད་སོ་སོས་བེད་སྤྱོད་བཏང་ཐུབ་ཀྱི་མེད་པ་ཡིན་པ་ཡིན་ཙང་ཨ་ནི་གལ་ཆེན་པོ་འདྲ་ཅིག་མཐོང་གི་ཡོད་མ་རེད་ད། དེ་འདྲ་ཡིན་དུས་ལྟོ་གོས་གཉིས་ལ་གལ་ཆུང་བྱས་པའི་ཚེ། དེ་འདྲས་ཀྱི་གནས་སྟངས་སྐབས་ལ་སྐྱབས་ལ་བབ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། དེ་བྱས། ད་དེ་ནས་སེམས་པ་སྐྱོ་ཤོས་ཅིག་ག་རེ་ཡོད་རེད་ལབ་ན། དཔེར་ན་ང་ཚོ་ད་ལྟ་ཡིན་ན་ཡང་དེ་འདུག་ད་སྤྱིར་བཏང་འགྲོ་སྟངས་འདི་རེད་ཤག་གཞོན་སྐྱེས་མང་པོ་ཅིག་དཔེར་ན་སྤུ་གུ་ཆུང་ཆུང་འདི་འདྲས་སྤོ་བོ་རྨོ་མོ་མཉམ་དུ་འགྲོ་ཡ་དཔེ་དགའ་པོ་ཡོད་རེད། ག་རེ་ལབ་ན་ཁོ་རང་ད་ལྟ་ཆུང་ཆུང་བྱས། ཨ་ནི་སྤོ་བོ་རྨོ་མོ་གིས་ཞེ་པོ་ཅིག་གི་བྱམས་པོ་བྱས་ནས་ཡོད་པ་ཡིན་ཙང་དཔེ་སྤོ་བོ་རྨོ་མོ་མཉམ་དུ་འགྲོ་ཡ། པ་ཕ་ཨ་མ་ལས་སྤོ་བོ་རྨོ་མོ་མཉམ་དུ་འགྲོ་ཡ་དགའ་བ་འདྲ་ཅིག་ཡོད་རེད། ད་སྤུ་གུ་འགའ་ཤས། ང་ཡི་སྔོན་མ་ཆུང་དུས་དེ་འདྲས་ཡོད། སྤོ་བོ་རྨོ་མོ་མཉམ་དུ་འགྲོ་ཡ་དགའ་པོ་ཞེ་པོ་ཡོད་ད། ད་འདི་འདྲས་བྱས་ནས་འགྲོ་ཡ་དགའ་པོ་ཡོད་རེད་དེ། སྤུ་གུ་ག་ལེ་ག་ལེ་ལོ་13 14 15 དེ་ནས་16 17 18སླེབས་དུས་ཁོ་རང་ཕོ་གསར་ཡིན་པའི་སྣང་བ་དེ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་བ། དེ་འདྲས་གཅིག་ནས་ཨ་ནི་སོ་སོ་གྲོགས་པོ་མང་པོ་རག་ཨ་ནི་བུ་ཡིན་ན་བུ་མོ་གྲོགས་པོ་རག་བུ་མོ་ཡིན་ན་བུ་གྲོགས་པོ་རག་ཨ་ནི་དེ་ག་རང་ལ་མགོ་ཅིག་འཁོར། ཁོ་རང་ཚོ་རང་གི་སྐྱིད་པོ་བཏང་སྟངས་ལ་ཕྱིན་ཡོང་དུས་ཨ་ནི་གཞུག་གུ་རྒན་གོག་མཉམ་དུ་འགྲོ་ཡ་དེ་ལ་ཨ་ནི་ཕྱིར་འཐེན་བྱེད་ཀྱི་འདུག་བ། ཨ་ནི་འགྲོ་ཡ་ཉུང་རུ་ཉུང་རུ་གང་འཚམ་གཞུག་གུ་ད་རྒན་གོག་མཉམ་དུ་འགྲོ་བ་ཡིན་ན་ཨ་ནི་ཕོ་གསར་མོ་གསར་གཞན་གྱིས་ཨ་ནི་གཅིག་བྱེད་ཀྱི་རེད། མཐོང་ཆུང་བཏང་གི་རེད་བསམ་ནས་ཨ་ནི་རྒན་གོག་མཉམ་དུ་འགྲོ་གི་མི་འདུག་བ་དེ། དེ་འདྲའི་ཅིག་ཐོག་ནས་དཔེ་ཐག་རིང་པོ་ཞེ་པོ་བསྡད་ཆགས་ཀྱི་འདུག་བ། ཨ་ནི་ད་དུང་སྡུག་ས་ནས་བཤད་པ་ཡིན་པ་ཡིན་ན། ང་རང་ཚོ་དཔེར་ན་འགའ་ཤས་དེ་འདྲ་འདུག་བ། ནང་ཆོས་ཞུ་ག་ལ་འགྲོ་ལབ་དུས་ནང་ཆོས་ཞུ་ག་འགྲོ་མེད་རྒན་གོག་རྐྱང་རྐྱང་རེད་ཤག་ང་རྒན་གོག་མཉམ་དུ་འགྲོ་ངོ་ཚ་གི་ལབ་ཀྱི་འདུག་བ། དཔེ་རོ་ད་དེ་འདྲས། བྱས་ཙང་འདི་འདྲའི་གི་གནས་སྟངས་ཆགས་ནས་གང་ལྟར་རྒན་གོག་ཟེར་དུས་མི་གྲས་ནས་ཕུད་ཡོང་གི་ཡོད་རེད་ད། ཕ། དེ་དུས་ཙམ་པ་རྒན་གོག་ཁོ་རང་གི་ཚོར་སྣང་ལ་ད་དཔེ་སེམས་པ་ཤུགས་སྐྱོ་བོ་ད་ང་མི་གྲས་ནས་ཕར་ཕུད་ཀྱི་འདུག་བསམ་པ་འདྲ་བོ། ནང་མི་ནང་ལ་ཡིན་ནའི་ང་ཏོག་ཙམ་ཐག་རིང་པོ་བཞག་གི་འདུག་ཟེར་ཡ་འདྲ་བོ། འོ་དེ་འདྲའི་གི་ཚོར་སྣང་སླེབས་ཀྱི་འདུག་བ། བྱས་ཙང་ད་དེ་འདྲ་ཡིན་པ་ཡིན་དུས། ཁ་སང་དེ་བ་ཐེངས་མ་གཅིག་ངས་ཕེ་སི་བུག་ཅིག་ནང་ད་ག་ཚོད་ཅིག་བལྟས་ཡིན་པས། ནེ་པ་ལི་གི་སྤོ་ལགས་གཅིག་གིས་ཞེ་པོ་ལབ་ཀྱི་འདུག་ཆང་ས་རྒྱག་དགོས་རེད། ཆང་ས་རྒྱག་དགོས་རེད་ཟེར་ག་རེ་ཟེར་གྱི་རེད་དྲན་སོང་། སྤོ་ལགས་འདི་སྤུ་གུ་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་སྤུ་གུ་འདི་ལ་རེ་བ་ཞེ་པོ་ཅིག་ཡོད་དེ་སྤུ་གུ་སུ་གང་གིས་བལྟས་ཡོད་ས་མ་རེད་བ། ཨ་ནི་སྤུན་ཀྱག་སུ་གང་གིས་མ་བལྟ་བ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་སྐྱེ་དམན་ཡང་མེད་པ་བྱས། སྐྱེ་དམན་ཆུང་དུས་ནས་གྲོངས་ཡིན་ས་རེད། ད་ཁོ་རང་གཅིག་པོ་གཅིག་ཏུ་སུ་གང་གིས་ལྟ་རྟོག་བྱེད་མཁན་མེད་པ་བདག་མེད་ཁེར་རྐྱང་ལུས་པ་ཡིན་ཙང་ད་ཁོ་དཔེ་སོ་སོ་གཅིག་པོའི་ཚོར་སྣང་ཡོད་ས་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་སྐྱེ་དམན་སོ་སོ་སྐྱེ་དམན་ཆུང་དུས་ནས་ཤི་ཚར་ན་ཡང་སྐྱེ་དམན་གསར་པ་ལེན་དགོས་རེད་ད། རྒན་གོག་ཞེ་པོ་ཆགས་དུས་སུ་གང་གིས་རོགས་པ་བྱེད་ཀྱི་མི་འདུག་ད། དཀའ་ངལ་འདུག་ཟེར་འདི་འདྲ་ལབ་ཀྱི་འདུག་བ། སྐད་རྒྱབ་ནས། བྱས་ཙང་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ངས་ཁྱེད་རང་ནམ་རྒྱུན་མང་པོ་ཡ་རབས་སྤྱོད་བཟང་སྐབས་ལ་མང་པོ་ཞུས་པ་ནང་བཞིན། སྤུ་གུ་ཚོ་གིས་རང་གི་ཕ་མ་ལ་ཡ་ཅིག་གཅེས་སྐྱོང་བྱས་ཏེ་གལ་ཆེན་པོ་ཞིག་རེད་བ། སྤུ་གུ་སོ་སོ་དཔེ་འདི་འདྲ་མ་སྐྱེས་དུས་ཕ་མས་བདག་པོ་མ་བརྒྱབ་ན་མེད་བ། བྱིས་པའི་སྐབས་གཞོན་ནུའི་སྐབས་ཆང་ས་བརྒྱབ་པའི་སྐབས། དངོས་གནས་མི་ཚེ་ནང་ལ་ལྷ་ཏག་ཏག་ཆགས་ཡ་དེ་ཕ་མའི་བཀའ་དྲིན་རེད་བ། ཟས་གོས་གནས་མལ་ལོངས་སྤྱོད། ད་ཕ་མ་སྐྱོ་པོ་ཞེ་པོ་ཆགས། རྒན་གོག་ཆགས། ནད་པ་ཆགས་ཡོད་དུས་ཙམ་པ་མ་བཏང་ནས་བཞག་བཞག་ཡ་འདི་ད་དཔེ་ལས་འབྲས་ལ་ཡང་འགྲོ་གི་མ་རེད་བ། ཕ་མའི་ལག་གཡོག་ཕོག་ཟེར་དེ་ཆགས་ཀྱི་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འོ་ད་དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད་ཙང་དེ། རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་ཆེ་ཟེར་དེ་རེད་ད། རྒན་གོག་ཆགས་ཡོང་དུས་ཨ་ནི་མི་ཚང་མས་ཀྱིས་དེ་མཉམ་དུ་འགྲོ་ཡ་ལ་ངོ་ཚ་ཡ། ཨ་ནི་རྒན་གོག་དེ་ཚོ་གིས་གཟུགས་པོ་འཁྲུ་ཐུབ་ཀྱི་མེད་ཙང་དྲི་མ་ཁ་ཡོང་དུས་སྐྱུག་བྲོ་ཆེ་ཡ། རྒན་གོག་རྩ་ལ་འགྲོ་དུས་སྣ་ཁུག་བཀབ་ཡ། ཅིག་ཡོད་རེད་བ། སྐད་ཆ་བཤད་དུས་ཡང་ཕར་དེ་འདྲའི་འདྲ་བོ་བྱས་ནས་བཤད་ཡ། དེ་འདྲའི་འདྲ་བོ་བྱེད་ཀྱི་འདུག་ཨ་འདི་ཕར་ཕྱོགས་ངོས་ག་ཚོད་སེམས་པ་སྐྱོ་བོ་རེད་བ། བྱས་ཙང་དེ་འདྲ་ཡིན་དུས། རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་ཆེ། ཕར་ལབ་ན་མི་ཉན་ཚུར་ལ་འཐབ། ད་རྒན་གོག་ཆགས་དུས་ཙམ་པ་སྤྱི་བཏང་གི་ན་ཚ་གི་སྡུག་བསྔལ་ཡོད་རེད། རྒས་ཤིང་འཁོགས་པའི་སྡུག་བསྔལ་ཡོད་རེད། གཟུགས་པོ་གི་ནུས་པ་ཉམས་ཡོང་དུས་བོད་པའི་སྨན་གཞུང་ནས་བཤད་ན། ཨ་ནི་རླུང་མཁྲིས་བད་ཀན་གསུམ་གྱི་ནུས་པ་ཉམས་འགྲོ་རེད། དེ་ཉམས་ཡོང་དུས་ཙམ་པ་གཟུགས་པོའི་ཤུགས་ག་ཚོད་མར་སྟོབས་ཤུགས་ཉམས་དུས་རླུང་ཡར་འཕར་ཡོང་གི་རེད་ད། རླུང་འཕར་བའི་གི་རྐྱེན་དེ་བྱས་ནས་ནམ་ཞག་རྒྱུན་དུ་ཁོང་ཁྲོ་ཟ་པོ་མེད་ན་ཡང་རྒན་གོག་ཆགས་དུས་ཀྱི་དེའི་གི་རླུང་གི་རྐྱེན་བྱས་ནས་ཧོབ་ཧོབ་ཏུ་རླུང་འཕར་ཡ་དེ་ཁོང་ཁྲོ་ཟ་བསྡད་ཡ་དེ་ཡོང་གི་ཡོད་རེད། ཨ་ཅེ་ཏོག་ཙམ་བྱུང་པ་ཡིན་ན་ཡང་རླུང་འཕར་བསྡད་ཡ་དེ་ཡོང་གི་ཡོད་རེད་དེ། ད་དེ་ཁག་ཡོད་མ་རེད་བ། སུ་ཡིན་ནའི་རྒན་གོག་ཆགས་དུས་ཨེ་འདྲ་ཆགས་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདྲའི་གི་དཀའ་ངལ་ཡང་རྒན་གོག་ལ་ཡོད་རེད་གསུངས་ད། རང་གཞན་ག་རེ་ཟ། ཕར་ལ་ལབ་ན་མི་ཉན་ཚུར་ལ་འཐབ། རང་གཞན་གཉིས་ཀ་ཤི་སྨོན་འདེབས་པའི་ཚེ། ད་རྒན་གོག་ཆགས་དུས་ཙམ་པ་དཀའ་ངལ་ཆེ་ཤོས་ཅིག་འདི་རེད། དེ་འདྲ་དཀའ་ངལ་མང་པོ། ལུས་ཀྱི་དཀའ་ངལ། སེམས་ཀྱི་དཀའ་ངལ་མང་པོ་རེད། ཨ་ནི་བར་དུ་གཅིག་ནས་ད་ང་མགྱོགས་པོ་ཅིག་ཤི་ན་མགྱོགས་པོ་ཅིག་ཤི་ན་ཟེར་ནས་བསམ་བློ་མང་པོ་འཁོར་གྱི་འདུག་བ། ཨ་ནི་དཀོན་མཆོག་ལ་ཡང་གསོལ་བ་བཏབ་ཀྱི་འདུག་བ། ད་ང་མགྱོགས་པོ་ཅིག་ཤི་ན་ཡག་པོ་འདུག་འགའ་ཤས་ཡང་མི་གཞན་དག་ལ་དཀའ་ངལ་མ་སྤྲད་ཡ་ཆེད་དུ་སོ་སོ་མགྱོགས་པོ་ཤི་ན་དྲན་པ་དེ་འདྲ་ཡང་འདུག་དཔེར་ན་ངས་ཡང་ད་ཨ་ནེ་ལགས་ལོ་90་ལ་གྲོངས་སོང་དྲན་སོང་། 90་ཡིན་ན་91། ཨ་ནེ་ལགས་སྙིང་རྗེ། མོ་རང་སྤྱིར་བཏང་ལྟ་རྟོག་བྱེད་མཁན་དང་ཞབས་ཕྱི་ཞུ་མཁན་དང་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་དེ་ཡིན་ན་ཡང་མོ་རང་གི་རྐྱེན་བྱས་ནས་ཨ་ནི་གཞན་ཕར་ཕྱོགས་ངོས་ལ་ཡང་དུས་ཚོད་འཕྲོ་བརླག་འགྲོ་ཡ་དང་ཆོས་བྱེད་ཡ་ལ་བར་ཆད་ཡོང་ཡ་དང་ཨ་ནི་དེ་འདྲའི་གི་གནས་ཚུལ་བལྟས་ནས་ད་སོ་སོ་མགྱོགས་པོ་ཤི་བ་ཡིན་ན་ཕར་ཕྱོགས་ངོས་ལ་དཀའ་ངལ་འཕྲད་ཀྱི་མ་རེད་བ། འོ་བྱས་ནས་འོ་འདུག་སེ་བྱས་ནས་མགྱོགས་པོ་ཤི་ཡ་གི་ཅིག་གི་ག་ཟེར་དགོས་རེད། བསམ་བློ་མང་པོ་བཏང་གི་འདུག་བ། སྨོན་ལམ་མང་པོ་རྒྱག་གི་འདུག་བ། འོ་ད་དེ་འདྲ་རེད། སྤྱིར་བཏང་བྱས་ན་ང་རང་ཚོ་ད་ལྟ་རྒན་གོག་དེ་འདྲ་ཡོད་ན་མགྱོགས་པོ་གྲོངས་ཡག་གི་སྨོན་ལམ་རྒྱག་རྒྱུ་མེད་རེད། མིའི་ལུས་རྟེན་འདྲ་བོ་དེ་འདྲས་དེ་ཡང་ནས་ཡང་དུ་ཐོབ་ཁག་པོ་རེད། ལྷག་པར་དུ་ད་ལྟ་ང་ཚོ་བོད་པ་དེ་ཚོ་ད་ལྟ་སྤྱན་རས་གཟིགས་སྐུ་ཤ་རློན་པ་གི་རྗེས་སུ་བཟུང་བའི་སློབ་མ་རེད་བ། ད་དེ་འདྲའི་གི་དཔེ་ཅིག་བསོད་ནམས་ཆེན་པོའི་གི་ཨ་ནི་བོད་པའི་རྒན་གོག་ཆགས་བསྡད་ཡོད་རེད། དེ་ཚོ་གྲས་དེ་ཉི་མ་གཅིག་ཆུ་ཚོད་གཅིག་སྐར་མ་གཅིག་གཉིས་ཅིག་མང་ང་བསྡད་ཐུབ་ན་ཡང་མ་ཎི་གཅིག་གཉིས་ཅིག་ཡིན་ནའི་འགྲིག་གི་རེད་བ། བཛྲ་གུ་རུ་གཅིག་གཉིས་ཅིག་ཡིན་ནའི་འགྲིག་གི་རེད་བ། མ་ཎི་རེ་རེ་བཛྲ་གུ་རུ་རེ་རེ་སྐར་མ་གཅིག་གཉིས་ཅིག་དད་པ་བཅོས་མ་མ་ཡིན་པའི་ཐོག་ནས་བགྲངས་ཡོང་དུས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་རེད་བ། ཚོགས་གསོག་སྒྲིབ་སྦྱོང་ཚང་མ་དེ་ནས་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ང་ཚོ་རྒན་གོག་ཚོ་ལ་རྒས་ཤིང་འཁོགས་པའི་སྡུག་བསྔལ་ཡོད་ན་ཡང་སོ་སོའི་ངོས་ནས་བསམ་བློ་བཏང་ནས་ད་ང་དཔེ་འགྲོ་བ་མིའི་འདྲ་འདྲའི་ནང་ནས་མི་འདྲ་བ་ཨ་ནི་ཅིག་སྟོན་པའི་རྗེས་འཇུག་གི་ནང་པ་ཡིན་བསམ་པ་ལ། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་བའི་ཐེག་ཆེན་པ་ཞིག་ཡིན། བོད་པའི་མི་ཞིག་ཡིན། ང་ད་ལྟ་རྒས་ཤིང་འཁོགས་པའི་དུས་ཚོད་འདི་འདྲའི་ཅིག་ཡིན་ན་ཡང་ང་ད་ལྟ་བསམ་བློ་བཏང་ཐུབ་ཀྱི་ཡོད། དེ་འདྲ་ཡིན་ཙང་ངས་སེམས་ཀྱི་ནང་ལ་དཀོན་མཆོག་གསུམ་ལ་དམིགས་པའི་དད་པ་རེ་རེ་ངས་སྐྱེ་ཐུབ་ཀྱི་རེད། བླ་མ་སྤྱན་རས་གཟིགས་ལ་བརྟེན་པའི་དད་པ་སྐྱེ་ཐུབ་ཀྱི་རེད། བླ་མ་དཀོན་མཆོག་ལ་དད་པ་དེ་སྐྱེས་ནས་ངས་མ་ཎི་ཅིག་བགྲང་ཐུབ་ཀྱི་རེད། བཛྲ་གུ་རུ་ཅིག་ཡང་བགྲང་ཐུབ་ཀྱི་རེད། དེ་ནང་བཞིན་གྱི་ཏོག་ཙམ་ཏོག་ཙམ་བྱང་ཆུབ་ཀྱི་སེམས་འདྲ་བོ་བྱམས་པ་དང་སྙིང་རྗེ་འདྲ་བོ་དེ་ནས་ཏོག་ཙམ་སྒོམ་ཐུབ་ཀྱི་རེད་བསམ། དགའ་བ་སྐྱེས་ནས་སོ་སོ་ཚེ་རིང་པོ་བསྡད་ཡག་གི་ཤུགས་སྐྱོན་དགོས་ཀྱི་རེད། རེད་སོང་ང་། ཨོ་གཅིག་གིས་ཚེ་ཐུང་ཐུང་བསྡད་ཡག་གི་བསམ་བློ་མ་བཏང་། རེད་སོང་ང་། ཨོ་ད་འདི་དགོངས་པ་བཞེས་ཡག་གཅིག་རེད། ཕར་ལ་ལབ་ན་མི་ཉན་ཚུར་ལ་ལབ། རང་གཞན་གཉིས་ཀ་ཤི་སྨོན་འདེབས་པའི་ཚེ། སྐྱབས་ལ་འཕགས་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཟེར། ད་འདི་བར་དུ་སྤེན་ཚེ་གི་རྟགས་སྐྱོན། འདི་ཡན་ཆད་འདི་ག་རེ་རེད་ལབ་ན། སྐྱེ་གནས་བར་དོའི་གི་གནས་སྐབས་ལ་ག་འདྲ་ཡོད་རེད་ཟེར་ཡ་གི་གནས་སྟངས་དེ་དེ་བྱས། ད་ན་འོ་དེ་ཨང་ཀི་བརྒྱད་པ་དེ། ལས་ཀྱི་དབང་གིས་འཆི་ནི་དྲག་པོས་བཟུང་ཟེར་འདི་མན་ཆད་དེ་འཆི་ཁ་བར་དོ་ལ་མར་སླེབས་རེད། རེད་སོང་ང་། ད་ད་ལྟ་སྐྱེ་གནས་བར་དོ་འདི་བར་དོ་ཡིན་ད། ད་ལྟ་སྒང་འདི་ལ་ཨང་ཀི་བདུན་པ་བྲིས་ས་གི་ཤོ་ལོ་ཀ་དེ། རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་ཆེ། ཕར་ལ་ལབ་ན་མི་ཉན་ཚུར་ལ་འཐབ། རང་གཞན་གཉིས་ཀ་ཤིས་སྨོན་འདེབས་པའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། གཅིག་འགྲིག་སོང་ཨེ། ཨོ་ཡ། ད་འདི་བར་དོ་སྐྱེ་གནས་ཀྱི་བར་དོ་ཟེར་འདི་བཞག་ད་སྐྱེ་གནས་ཀྱི་བར་དོའི་གི་གནས་སྐབས་དུས་ཚོད་འདི་འདྲ་ཅིག་ཡིན་ན། དུས་ཚོད་འདི་འདྲ་དེ་ལ་ག་རེ་བྱེད་རྒྱུ་ཡོད་མ་རེད། ག་རེ་སྤང་དགོས་རེད། ག་རེ་བཀག་དགོས་རེད། ག་རེ་བྱེད་དགོས་རེད། ག་རེ་སྒྲུབ་དགོས་རེད། ག་རེ་བླང་དགོས་རེད། ད་སྤང་བླང་ཟེར་གཉིས་ཡོད་རེད་བ། དགག་སྒྲུབ་ཟེར་གཉིས་ཡོད་རེད་བ། དགག་དགོས་ཡ་ག་རེ་རེད། སྒྲུབ་དགོས་ཡ་ག་རེ་རེད་ཟེར་གྱི་ད་སྐད་ཆ་འདི་སླེབས་ཡོང་དུས། བྱས་ཙང་ཀ་ངས་བདུད་འཇོམས་རིན་པོ་ཆེ་གིས་དེ་འདྲ་ཅིག་བཀའ་གནང་འདུག་སྐྱབས་སུ་མཆི། སྤྱིར་བཏང་ནི་ད་ཁོང་པའི་གྲོངས་དུས་ཙམ་པ་གུ་རུ་མཚན་བརྒྱད་སྐུ་རུས་འཁྲུངས་པ་རེད་བ། གུ་རུའི་སྤྲུལ་པ་དངོས་ཡིན་ས་རེད། བདུད་འཇོམས་རིན་པོ་ཆེ། གྲོངས་འགྲོ་མཁན་དེ། སྐུ་གོང་མ་བཞུགས་ཡོད་ད། ཡང་སྲིད་དེ་མ་རེད་ད། སྐུ་གོང་མ། བདུད་འཇོམས་རིན་པོ་ཆེ། འོ་ད་བདུད་འཇོམས་རིན་པོ་ཆེ་གིས། འོ་ད། བར་དོ་དྲུག་ཡོད་རེད། ཡིན་ནའི་བར་དོ་དྲུག་གི་ནང་ནས་གལ་ཆེན་དོན་ཆེན་དེ་སྐྱེ་གནས་བར་དོ་དེ་རེད་ད། སྐྱེ་གནས་བར་དོ་གི་སྐབས་ལ་ཡང་ག་ཚོད་ཀྱི་ཨ་ནི། སྡིག་པ་སྤང་དགེ་བ་སྒྲུབ་ཆོས་སྒྲུབ་ཐུབ་ན། འོ་ད་དེ་གི་ཤུགས་རྐྱེན་གྱི་ཐོག་ནས་བར་དོ་གཞན་ལ་ཡང་ཕན་གྱི་རེད། སྐྱེ་བ་ནས་སྐྱེ་བ་ཕན་གྱི་རེད་ཟེར་གསུངས་འདུག་དེ་འདྲ་ཡིན་ཙང་སྐྱེ་གནས་བར་དོ་དེ་འཕྲོ་བརླག་མ་བཏང་། སྐྱེ་གནས་བར་དོ་གི་གནས་སྐབས་ཅིག་ཡོད་རེད་བ། དེ་དུས་ཚོད་དེ་འཕྲོ་བརླག་མ་བཏང་། དེ་ཁ་ཐུག་དེ་ལ་ཡ་ཨ་ནི་སྤང་བླང་ཉམས་ལེན་ཚུལ་བཞིན་དུ་ཡག་པོ་བྱེད་དགོས་རེད། དེའི་གནས་སྐབས་ལ་ཡ་སྡིག་པ་སྣ་རེ་རེ་རེ་ཡིན་ན་ཡང་སྤོང་ཐབས་བྱེད། ཧ་གོ་སོང་། ད་སྤང་དགོས་ཡ་དེ། དགག་དགོས་ཡ་སྤང་དགོས་ཡ་ག་རེ་རེད་ལབ་ན། སྡིག་པ་སྣ་རེ་སྣ་རེ་ཡན་ཆད་ནས། ལུས་ཀྱི་སྒོ་ནས་སྡིག་པ་བསགས་ཡ། ངག་གི་སྒོ་ནས་སྡིག་པ་བསགས་ཡ། ཡིད་ཀྱི་སྒོ་ནས་སྡིག་པ་བསགས་ཡ་གི་ནང་ལ་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་སྡིག་པ་སྣ་རེ་ཡན་ཆད་ནས་སྤང་གང་ཐུབ་བྱེད། འགྲིག་སོང་ང་། ཨོ། ད་འདིའི་སྒང་ལ། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དེ་འགྲིག་པ་བྱས། ད་དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་དེ་སྒྲུབ་ཡ་བྱས། ད་དེ་ནི་འདི་ཞུ་གི་དེ། རང་གི་སེམས་ནི་ཡོངས་སུ་འདུལ། ད་སེམས་ཀྱི་ནང་ལོགས་ལ་བསམ་པ་ངན་པ་སྐད་ཅིག་རེ་རེ་ནས་སྐྱེ་མ་ཐུབ་པ་འབད་བརྩོན་བྱེད་དགོས་རེད། ཧ་གོ་སོང་ངས། ང་ད་དགག་བྱ་དེ་བཤད་ཀྱི་ཡོད་ད། སྔོན་དུ། སྐྱེ་སྲིད་བར་དོའི་སྐབས་ལ་སྤང་དགོས་ཡ་ག་རེ་རེད་ལབ་ན། ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་རེ་རེ་སྡིག་པ་སྣ་རེ་ཡན་ཆད་ནས་སྤང་གང་ཐུབ་བྱེད་ཟེར་ཏེ་གཅིག་བྱས། དེའི་སྒང་ལ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་སོང་ནས་སེམས་ལ་བརྟག་དཔྱད་བྱས་ནས་ག་དུས་ཡིན་ན། སྤྱོད་འཇུག་ནང་ལ་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་པར་བྱ་ཟེར་ནས་གསུངས་ཡོང་དུས། སེམས་ལ་བརྟག་དཔྱད་ཡག་པོ་བྱས་ནས་དེ་ནི་སེམས་ཀྱི་ནང་ནས། ད་ཁ་སང་སྔོན་མ་ང་ཚོ་སྦྱངས་ཚར་རེད། གང་ལྟར་སེམས་བྱུང་ཨ་ནི་གཅིག་གི་རྩ་ཉོན་དྲུག་ཉེ་ཉོན་20་ཟེར་ཞིག་འདུག་བ། འོ་དེ་ཚོ་གྲས་དེ་གང་ཐུབ་ཀྱིས་བཀག་ཐུབ་ད། ད་དེ་ནང་ནས་ཀྱང་ངན་སོང་ལ་སྐྱེ་བའི་རྒྱུ་བྱེད་མཁན་གྱི་སེམས་བྱུང་གཙོ་བོ་དེ་ཁོང་ཁྲོ་ཞེ་སྡང་ཟེར་མཁན་དེ་རེད་ད། རེད་སོང་ང་། དེ་ཡིན་པ་ཡིན་ཙང་རྩ་ཉོན་དྲུག་གི་ནང་གི་ཁོང་ཁྲོ་དེ་དང་གཅིག་ཉེ་ཉོན་20་གི་ནང་གི་ཁྲོ་བ་དེ་དང་གཉིས། ཧ་གོ་སོང་བས། ཁོང་ཁྲོ་དང་ཁྲོ་བ་གཉིས་དེ་ད་ནི་སྤང་གང་ཐུབ་བྱས། འདོད་ཆགས་དེ་འདྲའི་མཚམས་མཚམས་སྐྱེ་སྲིད་ཀྱི་རེད། ཞེ་སྡང་ག་ས་དེ་གཏི་མུག་སྐྱེ་སྲིད་ཀྱི་རེད། ད་དེ་ཚོ་ལ་ཁག་མེད་པ་འདྲ་བོ་ཅིག་ཡོད་རེད། ག་ས་ཉི་མ་རྟག་པར་དེ་ཉམས་ལེན་བྱེད་དེ་ཡོད་རེད་བ། དཔེར་ན་འདོད་ཆགས་འདྲ་བོ་ཅིག་ཡིན་ན་ཟ་ཡ་བཏུང་ཡ་གོན་ཡ་རྟག་པར་བེད་སྤྱོད་བྱེད་ཡོང་དུས་དེ་ལ་ཆགས་པ་རེ་རེ་སྐྱེ་བསྡད་ཀྱི་འདུག་བ། རེད་བ། ཡིན་ན་ཡང་འདོད་ཆགས་ཙམ་གྱིས་ངན་སོང་ལ་སྐྱེ་གི་ཡོད་མ་རེད། གཏི་མུག་ཙམ་གྱིས་ངན་སོང་ལ་སྐྱེ་གི་ཡོད་མ་རེད། ངན་སོང་ལ་སྐྱེ་ཡ་དེ། ཐོག་མ་མ་རིག་པའི་གི་ཀུན་ནས་བསླངས་ཏེ། འདོད་ཆགས་སྐྱེས་ན་ཡང་དེའི་མཉམ་དུ་ཞེ་སྡང་གི་རྒྱུ་གཅིག་ངེས་པར་དུ་དགོས་རེད། ཞེ་སྡང་དེ་ཤུགས་ཆེན་པོ་སླེབས་སོང་ན། ཁོང་ཁྲོ་དེ་ཤུགས་ཆེན་པོ་སླེབས་སོང་ན་དེ་ནི་ངན་སོང་ལ་སྐྱེ་འགྲོ་གི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བྱུང་ན་བསམ་པ་ངན་པའི་རིགས་རྩ་ཉོན་དྲུག་ཉེ་ཉོན་20་རེ་རེ་ནས་སྤང་གང་ཐུབ། གལ་ཏེ་དེ་ཚང་མ་མེད་ན་ཡང་ཤུགས་རྒྱབ་ས་གཙོ་བོ་གཅིག་དེ་ང་ངན་སོང་ལ་སྐྱེ་གི་མེད་ཟེར་གཅིག་གི་བསམ་བློ་ཡིན་ན། འོ་ད་ཁོང་ཁྲོ་དང་ཁྲོ་བ་དང་ཞེ་སྡང་ཟེར་འདི་ལ་ཁ་གཏད་བཅག་ནས་འདི་ངེད་ཀྱི་མེད་བཅག་གི་ཟེར་གཅིག་དགོས་རེད་ད་བསམ་བློ་ནང་ལ། རེད་སོང་བ། འོ་ད་དེ་ཡིན་དུས། བཀག་དགོས་ཡ་དེ་གསལ་པོ་ཞུས་ཡོད་ད། བཀག་དགོས་ཡ་ག་རེ་རེད་ཟེར་དེ་ཞུས་ཚར། ད་གཞི་ནས་སྒྲུབ་དགོས་ཡ་དེ་ག་རེ་རེད། བྱེད་དགོས་ཡ་ག་རེ་རེད་ལབ་ན། ད་སྤྱིའི་ཆ་ནས་སྐད་ཆ་བཤད་ན། ད་གིན་ནང་བཞིན། དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་ནས། དགེ་བ་བཅུ་པའི་སྣ་ཁ་རེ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 ་ཡིན་ན་ཡང་སྒྲུབ་ཐུབ་པ་བྱེད། སོ་སོའི་ངོས་ནས་ མི་དགེ་བ་10་སྤངས་པའི་དགེ་བ་10་རེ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 ་ནས་ཅི་ཐུབ་སྒྲུབ་ཐུབ་པ་བྱས། གཅིག་བྱས། དེ་ནས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་གྱི་ནང་ལ་དེ་ནས་སེམས་པ་བཟང་པོ་དགེ་བ་11། སེམས་བྱུང་དགེ་བ་11་འདི་གས་དེ་ཨ་ནི་མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་བཏང་རེད་སོང་བ། སེམས་བྱུང་དགེ་བ་11་དེ། ད་སེམས་བྱུང་དགེ་བ་11་གི་ནང་ནས་ཀྱང་གཙོ་ཆེ་བ་དེ་ག་རེ་རེད་ལབ་ན། འོ་ད་གཅིག་གི་བྱམས་པ་དང་སྙིང་རྗེ་ཟེར་གྱི་ཨ་ནི་བློ་དེ་དཔེ་གཅིག་ཡར་རྒྱས་བཏང་། ཨ་ནི་དེ་སྒང་ལ་འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ་ཟེར་ནས་གསུམ་ཡོད་བ། སེམས་བྱུང་དགེ་བ་11་ནང་ལ། འདོད་ཆགས་མེད་པའི་དགེ་རྩ། གང་ཐུབ་ཅི་ཐུབ་ཀྱིས་ངེས་འབྱུང་འདྲ་སྒོམ། ཞེ་སྡང་མེད་པའི་དགེ་རྩ། གང་ཐུབ་ཅི་ཐུབ་ཀྱིས་བྱམས་སྙིང་རྗེ་འདྲ་སྒོམ། གཏི་མུག་མེད་པའི་དགེ་རྩ། གང་ཐུབ་ཅི་ཐུབ་ཀྱིས་སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱས་པའི་ཐོས་བྱུང་གི་ཤེས་རབ། བསམ་པ་བྱས་པའི་བསམ་བྱུང་གི་ཤེས་རབ། སྒོམ་པ་བྱས་པའི་སྒོམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཀྱི་ནང་ནས་ཀྱང་བདག་མེད་པ་སྟོང་པ་ཉིད་སོགས་ལ་ཨུ་ཚུགས་བརྒྱབ་ནས་དེ་འདྲའི་གི་ཤེས་རབ་དེ་ཚོ་མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་བཏང་དགོས་རེད། མཁྱེན་སོང་ཨ། འོ་ད་དེ་ཚོ་གྲས་དེ་སྤྱིའི་ཆ་ནས་ཞུས་ཡོད་ད། ད་སྒྲུབ་དགོས་ཡས་ཀྱི་སྤྱིའི་ཆ་ནས་ཞུས་ཚར་ནས། གུ་རུའི་གསུང་དང་སྦྱར་ནས་སྒྲུབ་དགོས་ཡས་དེ། ག་རེ་ཟ་དེ། སྐྱེ་གནས་བར་དོའི་སྐབས་ལ་སྒྲུབ་དགོས་ཡས་དེ་ག་རེ་རེད་ལབ་ན། འདི་ལ་མདོར་བསྟན་རྒྱས་བཤད་གཉིས། མདོར་བསྟན་དེ་ག་རེ་རེད་ཟེར་ན། ད་ད་ལྟ་དེ་ཁྱེད་རང་ཚོ་བར་དོ་དྲུག་གི་དང་པོ་དེ། སྐྱེ་གནས་བར་དོ་དང་པོ་དེ་ཅིག་གཟིགས་ཨ། རྒྱལ་བ་ཞི་ཁྲོའི་ལྷ་ལ་ཕྱག་འཚལ་ལོ། ཀྱེ་མ། བདག་ལ་སྐྱེ་གནས་བར་དོ་འཆར་དུས་འདིར། ཚེ་ལ་ལོང་མེད་དལ་འབྱོར་བསྒོམ། སྒྲུབ་དགོས་ཡ་དེ་ཟེར་གྱི་ཡོད་ད། དལ་འབྱོར་བསྒོམ། ཨ་ནི་འཆི་བ་མི་རྟག་པ་བསྒོམ། ཨོ། ཚེ་ལ་ལོང་མེད་ལེ་ལོ་སྤང་བྱས་ནས་ད། དེ་ནི་ག་རེ་བྱས། ཐོས་བསམ་སྒོམ་གསུམ་མ་ཡེངས་ལམ་ལ་འཇུག། སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱས། བསམ་པ་བྱས། སྒོམ་རྒྱབ། དེ་ཚོ་སྒྲུབ་ཡས་དེ་བྱས། དེ་ནས་འདི་གཞུག་གུ་དེ་ལ་སྣང་སེམས་ལམ་སློང་སྐུ་གསུམ་མངོན་གྱུར་སྦྱང་གསུངས་རེད། སྣང་སེམས་ལམ་སློང་སྐུ་གསུམ་མངོན་གྱུར་སྦྱང་ཟེར་དེ་ལ་ད་ལྟ་མདོར་བསྟན་སྐབས་ལ་ཞུ་གི་ཡོད་ད། བསྐྱེད་རྫོགས་ཀྱི་ལམ་སྒོམ། བསྐྱེད་རིམ་སྒོམ། རྫོགས་རིམ་སྒོམ། ཧ་གོ་སོང་ཨ། ཨོ། སྣང་སེམས་ལམ་སློང་སྐུ་གསུམ་མངོན་ཏེ་ཞུ་བ། ཐོས་བསམ་སྒོམ་གསུམ་མ་ཡེངས་ལམ་ལ་འཇུག་བྱེད། སྣང་སེམས་ལམ་སློང་སྐུ་གསུམ་མངོན་གྱུར་སྦྱང་ཞེས་པ་དེའི་ནང་ལ། མདོ་ཕྱོགས་ནས་བཤད་པའི་སྐྱེས་བུ་གསུམ་གྱི་ལམ་སྒོམ། སྔགས་ནས་བཤད་པའི་བསྐྱེད་རྫོགས་ཀྱི་ལམ་སྒོམ། འོ་དེ་གཉིས་བྱས། མི་ལུས་ལན་གཅིག་ཐོབ་པའི་དུས་ཚོད་འདིར། ཡེངས་མ་ལམ་ལ་སྡོད་པའི་དུས་ཚོད་མེད། དེ་འགྲིག་སོང་ཨ། དེ་མདོར་བསྟན་ཡིན་ད། ད་རྒྱས་པ་དེ་ཞུ་གི་ཡིན་ད། རྒྱས་པ། ད་རྒྱས་པ་དེ་མར་ཞུས་པའི་སྐབས་ལ། དེ་ནས་སྐྱབས་སུ་མཆི། གུ་རུ་རིན་པོ་ཆེ་གིས་དེ་ནས་ཁ་སང་ཞུས་པ་ནང་བཞིན། རིན་ཆེན་གཏེར་མཛོད་ཀྱི་དེ་ནས་གསུང་འབུམ་ས། སོ། སོ་ཟེར་གྱི་ནང་ལ་ད་དམར་ཁྲིད་ཨ་ནི་གཅིག་གི་ཡེ་ཤེས་སྙིང་པོ། འོ་ད་གཅིག་གི་ཧ་ལས་པ་ཅིག་གསུངས་འདུག་བ། འོ་འདི་གཞི་བཞག་བྱས་ནས་ཞུས་པ་ཡིན་ན། རྡོག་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 རེད་ད། རྒྱས་པ་ཡོང་གི་མ་རེད། ཁྲིད་མ་རེད་བ། ཁྲིད་ཡིན་ན་རྒྱས་པ་འགྲོ་གི་རེད། ད་ངོ་སྤྲོད་རེད་བ། ད་འདི་གཞི་བཞག་བྱས་པ་ཡིན་ན། དེ་ནི་ག་རེ་བྱེད་དགོས་རེད་ལབ་ན། ད་གིན་ཕ་གིའི་ནང་ལ་འདི་ཅིག་གསུངས་སོང་ཨ། གུ་རུ་གི་ད་ལྟ་བར་དོ་དྲུག་གི་རྩ་ཚིག་ནང་ལ། ག་རེ་གསུངས་སོང་ཨ་ཟེར་ན། སྣང་སེམས་ལམ་སློང་སྐུ་གསུམ་མངོན་གྱུར་སྦྱང་ཟེར་ཏེ་གསུངས་སོང་ཨ། འོ་ད་སྣང་སེམས་ལམ་སློང་སྐུ་གསུམ་མངོན་གྱུར་སྦྱང་ཟེར་ཡ་དེ་ལ། ཨ་ནི། གུ་རུ་གི་ད། ཅིག་གི་ད་ལྟ་དམར་ཁྲིད་དེའི་ནང་ལ་ག་རེ་གསུངས་རེད་ཟེར་ན། གཙོ་བོ་གཞི་ལམ་འབྲས་བུ་གསུམ་ཟེར་ནས། ཚིག་བེད་སྤྱོད་བཏང་སྟངས་དེ། ཤེས་བྱ་གཞི་དང་རྟོགས་བྱེད་མཐར་ཕྱིན་འབྲས་གསུངས་རེད་ད། ཤེས་བྱ་གཞི་དང་ཞེས་པའི་ཤེས་བྱ་གཞི་ཡི་རྣམ་གཞག། འོ། རྟོགས་བྱེད་ཞེས་པའི་རྟོགས་བྱེད་ལམ་གྱི་རྣམ་གཞག། མཐར་ཕྱིན་འབྲས་ཞེས་པའི་མཐར་ཕྱིན་པ་འབྲས་བུའི་རྣམ་གཞག་བྱས་ནས་གཞི་ལམ་འབྲས་གསུམ་གསུངས་ཡིན་པ་རེད་ད་དེ། གཞི་ལམ་འབྲས་གསུམ་གྱི་ནང་ནས་ཤེས་བྱ་གཞི་ཟེར་གྱི་ཤེས་བྱ་གཞིའི་རྣམ་གཞག་དེའི་ནང་ལོགས་ལ། སྤྱིར་སངས་རྒྱས་ཀྱི་ཨ་ནི་གསུང་རབ་ནས་གསུངས་པའི་ཨ་ནི་བདེན་པ་གཉིས་ཀྱིས་བསྡུས་པའི་ཨ་ནི་ཤེས་པར་བྱ་བའི་ཆོས། ད་གང་ལྟར་ཕུང་པོ་ལྔ། ཁམས་དྲུག། སྐྱེ་མཆེད་12། དེ་ནས་གཅིག་གི་བདེན་པ་གཉིས། འོ་ད་བདེན་པ་བཞི་ལ་སོགས་པའི་གནད། འོ་ད་ཨ་ནི་གཅིག་གི་ད་ལྟ་སྒོམ་སྤྱོད་གསུམ་གྱི་གནད་དེ་ཚོ་ཚང་མ་བྱས། ད་ཡིན་ན་ཡང་ཤེས་བྱ་གཞི་གི་ནང་གི་རྩ་བ་སྙིང་པོ་འདྲ་བོ་དེ་ག་རེ་རེད་ལབ་ན། ཁམས་བདེ་བར་གཤེགས་པའི་སྙིང་པོ་ཤེས་པར་བྱས་དེ་རེད་ད། ཁམས་བདེ་བར་གཤེགས་པའི་སྙིང་པོ། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་སྟེང་དུ་ཡོད་པའི་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་སེམས་ཀྱི་རང་བཞིན་འོད་གསལ་ཟེར་ཡ་དེ་ད་ཤེས་དགོས་ཀྱི་རེད། ད་སེམས་ཀྱི་རང་བཞིན་འོད་གསལ་དེ་ལ་སྟོང་པའི་ཆ་ནས་སེམས་ཀྱི་སྟེང་གི་སྟོང་ཉིད། གཅིག་གི་ག་རེ་ཟེར་དགོས་རེད། གཅིག་གི་ཀུན་རྫོབ་ཀྱི་ཐོག་ནས་སྐད་ཆ་བཤད་ན་སེམས་གསལ་ཙམ་རིག་ཙམ། ཡང་ན། སེམས་ཀྱི་རང་བཞིན་འོད་གསལ་ཟེར་ཡ་དེ་ལ་གུ་རུའི་གསུང་དང་སྦྱར་ནས་ཞུས་ན་སེམས་ཀྱི་རང་བཞིན་འོད་གསལ་དོན་དམ་ཀ་དག་གི་ཆོས་དེ་ཤེས་རྒྱུ། དེ་ནས་གཅིག་གི་སེམས་ཀྱི་རང་བཞིན་འོད་གསལ་ཀུན་རྫོབ་ལྷུན་གྲུབ་ཀྱི་ཆོས་དེ་ཤེས་རྒྱུ། འོ་ད་འདི་ཤེས་སོང་ན་ཤེས་བྱ་གཞི་ཟེར་མཁན་དེ་ད་ཤེས་པ་ཡིན་པ་རེད། རེད་སོང་བ། ཀ་དག་ལྷུན་གྲུབ་གཉིས་དེ། འོ་ཡ། སེམས་ཀྱི་ཀ་དག་ལྷུན་གྲུབ་གཉིས་དེ་དེ་འགྲིག་སོང་ང་། ད་དེ་ནས་ཤེས་བྱ་གཞི་དེ་དེ་བྱས། ད་ཤེས་བྱ་གཞི་དེ་ལ་ད་དུང་རྒྱས་པར་བྱས་ན་གཟུང་བ་རང་བཞིན་མེད་པ། འཛིན་པ་རང་བཞིན་མེད་པ། དེ་ནས་གཅིག་གི་རིག་པ་རང་བཞིན་མེད་པ་ཟེར་ཏེ་རིག་སྟོང་དབྱེར་མེད་རིག་གསུམ་ཟུང་འཇུག་ཅིག་རེད་གསུངས་མེད། ཨེ་འདྲ་གསུངས་ཡོད་རེད། གསུང་སྟངས་དེ་ཕྱི་གཟུང་བ་རང་བཞིན་མེད་པ། ནང་སེམས་རང་བཞིན་མེད་པ། ནང་འཛིན་པ་སེམས་རང་བཞིན་མེད་པ། གསང་བ་རིག་པ་ཨ་ནི་རང་བཞིན་མེད་པ་སྟོང་པ་རིག་སྟོང་དབྱེར་མེད། འོ་འདི་གསུམ་ནི་ཤེས་དགོས་རེད། ཅིག་ཡང་བསྐྱར་ལབ་ཀྱི་ཡོད་ད། ཕྱི་གཟུང་བ་རང་བཞིན་མེད་པ། ནང་འཛིན་པ་རང་བཞིན་མེད་པ། གསང་བ་རིག་པ་རང་བཞིན་མེད་པ་རིག་སྟོང་དབྱེར་མེད། རིག་སྟོང་ཟུང་འཇུག་འོ་དེ་རིག་པ་ངོ་སྤྲོད། བླ་མའི་མན་ངག་ལ་བརྟེན་ནས་རིག་པ་ངོ་སྤྲོད་ནས་འོ་ད་དེ་ཤེས་བྱ་གཞིའི་རྣམ་གཞག་ཟེར་ཡ་དེ་ད་གཞི་དེ་ཚར་སོང་བ། ད་དེ་ནས་གཉིས་པ། རྟོགས་བྱེད་ལམ་ཟེར་དེ་རེད་ད། རྟོགས་བྱེད་ལམ་གྱི་རིམ་པ་དེ་ལ་སྐྱབས་སུ་མཆི། སློབ་དཔོན་རིན་པོ་ཆེ་གིས་ཞིབ་མོ་གསུངས་བཞག་རྟོགས་བྱེད་ལམ་གྱི་རིམ་པ་དེ་རྣམ་པ་ལྔ་ཡི་སྒོ་ནས་ཤེས་དགོས་གསུངས་འདུག་ད། ད་རྣམ་པ་ལྔ་དེ་ནང་ལ་ག་རེ་ཡོད་རེད་ལབ་ན། རྣམ་པ་དང་པོ་དེ་ལ་རྒྱུད་སྦྱོང་བ་ཟེར་དེ་དང་པོ་ཡིན་པ་རེད། རྒྱུད་སྦྱོང་བ། འོ་ཡ། རྒྱུད་སྦྱོང་བ། གཉིས་པ་དེ་ག་རེ་རེད། ས་བོན་གདབ་པ། གཉིས་པ་དེ་ས་བོན་གདབ་པ། གསུམ་པ་དེ་ག་རེ་རེད། སྐྱེད་སྲིང་བ། དེ་ནས་བཞི་པ་དེ་ག་རེ་རེད། གེགས་སེལ། དེ་ནས་ལྔ་པ་དེ་ག་རེ་རེད། བོགས་འདོན་པ་བྱས་ནས་ལྔ་རེད། ལྔ། ད་རེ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 ་ནས་ལབ་ཀྱི་ཡིན་ད། ད་དང་པོ་དེ་ལ་རྒྱུད་སྦྱོང་བ་ཟེར་དེ་ག་རེ་རེད་ལབ་ན། མདོར་བསྡུས་ནས་བཤད་པ་ཡིན་ན། མདོ་སྔགས་གཉིས་ཀྱི་ནང་ནས་མདོ་ཕྱོགས་ནས་གསུངས་པའི་སྐྱེས་བུ་གསུམ་གྱི་ལམ་ཡོངས་རྫོགས་བསྒོམས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བར་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྤྱོད་པ་ཕར་ཕྱིན་དྲུག་ལ་བསླབ་པའི་བར་དུ། འོ་རྒྱུད་སྦྱོང་བ་ཟེར་དེ་རེད། ཧ་གོ་སོང་ང་། ད་མདོར་བསྡུས་ན་འདི་རེད་ད། སྒོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ། དེ་ནས་སྐྱེས་བུ་གསུམ་གྱི་ལམ་མར་བསྒོམས་ནས། ཨ་ནི་ཐ་མ་དེ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་འཇུག་པ། ཉམས་ལེན་བྱེད་པ་དེ་བར་དུ་ག་རེ་ཆགས་ཡོད་རེད་ལབ་ན། རྒྱུད་སྦྱོང་བ་ཟེར་དེ་རེད་ད། ཧ་གོ་སོང་ང་། རྒྱུད་སྦྱོང་བ་ཟེར་དེ་རེད། དེ་ཟེར་དུས་ཙམ་པ། མདོ་ཕྱོགས་ཀྱི་ལག་ལེན་ཆ་ཚང་སྒོམ་པ་སྔོན་དུ་འགྲོ་དགོས་འདུག་བ། རྒྱུད་སྦྱོང་བ་དེ་བྱེད་ཀྱི་ཡིན་ན་དེ་རེད། བྱས་ཙང་མདོ་ལ་མ་བརྟེན་ནས་ལམ་སང་སྔགས་ལ་འགྲོ་ཡ་དེ། སྐལ་ལྡན་གྱི་གདུལ་བྱ་བསམ་གྱིས་མི་ཁྱབ་པ་འདི་འདྲའི་འབྲས་བུ་ཐོད་རྒལ་བ་གི་རིགས་དེ་ཚོ་ཡིན་ན་ཨ་ནི་འགྲོ་ཆོག་རེད། དེ་མ་གཏོགས་འགྲོ་བ་སེམས་ཅན་མང་ཆེ་བ་དེ་གང་ཟག་རིམ་གྱིས་པ་ཤ་སྟག་ཡིན་པ་ཡིན་དུས་ཙམ་པ། རྒྱུད་སྦྱོང་སྔོན་ལ་མ་འགྲོ་ནས་གསལ་བཏབ་འགྲོ་ཡ་ཡོད་མ་རེད། ག་ས་ས་བོན་གདབ་པ་འགྲོ་ཡ་ཡོད་མ་རེད། བྱས་ཙང་རྒྱུད་སྦྱོང་སྔོན་ལ་འགྲོ་དགོས་རེད། རེད་སོང་ང་། རྗེ་རིན་པོ་ཆེས་ཀྱང་། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་གསུངས་རེད། དེ་འདྲ་ཡིན་ཙང་གུ་རུ་རིན་པོ་ཆེ་གི་ཡིན་ན་ཡང་རྒྱུད་སྦྱོང་ཡང་འདི་ཡང་ཤེས་དགོས་རེད་ད། གུ་རུ་རིན་པོ་ཆེ་དང་རྗེ་རིན་པོ་ཆེ་ཟེར་དུས་ངོ་བོ་ཁག་ཁག་ཡོད་མ་རེད་ད། གུ་རུ་རིན་པོ་ཆེ་ཁོ་རང་ཨ་ནི་བས་སངས་རྒྱས་ཀྱི་བསྟན་པ་རྒྱས་ཐབས། ཨ་ནི་བས་བདུད་ཀྱི་བར་ཆད་ལས་ཟློག་ཐབས། སྤྱིར་བསྟན་འགྲོ་ཡང་སྒོས་བོད་ཁ་བ་གངས་ཅན་པ་རྗེས་སུ་བཟུང་། སློབ་དཔོན་ཁྲི་སྲོང་ལྡེ་བཙན་གྱི་དགོངས་པ་མཐར་ཕྱིན་པ་ཡོང་ཡ་དེ་འདྲའི་གི་ཆེད་དུ་ཨ་ནི་བཀའ་དབང་རྫོགས་ནས་སྐྱེ་བ་བཞེས་ནས་བས་སྡོམ་གསུམ་རིག་པ་འཛིན་པའི་རྣལ་འབྱོར་པ་གི་རྣམ་པ་ལ་ཕེབས་པ་དེ་གུ་རུ་རིན་པོ་ཆེ་རེད་བ། ད་གུ་རུ་རིན་པོ་ཆེ་ད་ག་རང་ཡང་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་འཇིག་པར་གྱུར་པའི་དུས་ལ་བསྟན་པ་ལ་ཡང་ལོག་རྟོག་འདྲ་མི་འདྲ་ཡོང་དུས། བསྟན་པའི་ལོག་རྟོག་འདི་ཚོ་ཤེས་རབ་ཀྱི་ཐོག་ནས་ཕར་བསལ་བྱས། སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཕར་སྤེལ་ཡག་གི་ཆེད་དུ། འོ་ད་དགག་བཞག་སྤོང་གསུམ་གྱི་སྒོ་ནས་སངས་རྒྱས་ཀྱི་བསྟན་པ་གཏན་ལ་འབེབས་པར་བྱེད་ཡག་གི་ཆེད་དུ། དེ་ནི་ཁོང་གིས་ཡང་ སྡོམ་གསུམ་རིག་པ་འཛིན་པའི་རྣལ་འབྱོར་པའི་གི་རྣམ་པ་དེ་ཕར་དོར་ནས། དགེ་སློང་རིག་པ་དགེ་སློང་སྡོམ་བརྩོན་གྱི་ཐོག་ནས་རྣམ་པ་ལ་ཡང་ཕེབས་ཡག་གི་ཆེད་དུ་ཨ་ནི་རྗེ་རིན་པོ་ཆེ་སྐུའི་སྐྱེ་བ་བཞེས་པ་རེད་བ། དེའི་ཁུངས་དེ་དེ་ག་རེ་ཟ་བཀའ་གདམས་འདུས་པ་ནང་ལ་འདུག་བ། གུ་རུ་རིན་པོ་ཆེ་ངའི་སྤྲུལ་པ་དེ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་ཀྱི་ཡོད། ཨ་ཏི་ཤ་གི་སྤྲུལ་པ་ལ་བློ་བཟང་གྲགས་པ་ཕེབས་ཀྱི་ཡོད། གསལ་པོ་ཞེ་པོ་ཅིག་ཡོད་དེ། རེད་སོང་བ། ད་ག་ས། རྗེ་ཙོང་ཁ་པ་ཆེན་པོ་འདི་རྒྱལ་བ་བློ་བཟང་ག་ས་ཨ་ཏི་ཤ་གི་སྤྲུལ་པ་ཡིན་ན། ཨ་ནི་ཨ་ཏི་ཤ་སུའི་སྤྲུལ་པ་རེད་ཟེར་དུས་གུ་རུའི་སྤྲུལ་པ་རེད་བ། དེ་ཡིན་དུས་ཁོང་ཚོ་གསུམ་ངོ་བོ་གཅིག་ཆགས་མ་སོང་ངས། རྣམ་པ་ཁ་ཁ་རེད་བ། ཨ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ང་རང་འདྲ་བོ་ཡིན་ན། གུ་རུ་རིན་པོ་ཆེ་དང་རྗེ་རིན་པོ་ཆེ་དབྱེར་མེད་ལ་ལྟ་གི་ཡོད། དཔེར་ན་ངས་ཚིག་གཅིག་བེད་སྤྱོད་བཏང་སྟངས་ཅིག་ཞུས་པ་ཡིན་ན། ངེད་ཀྱི་ཨ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་དེ་ལ་ཚིག་བཞི་བེད་སྤྱོད་བཏང་། བླ་མ་གུ་རུ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་གྱི་ཡོད། བྱས་ཙང་ཀ་རང་གི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་བྱས། གུ་རུ་རིན་པོ་ཆེ་བྱས། ཨ་ནི་རྒྱལ་བ་བློ་བཟང་གྲགས་པ་བྱས། ཐུབ་དབང་ཐུབ་པའི་དབང་པོ་རྡོ་རྗེ་འཆང་། དེ་ལྔ་དེ་ངོ་བོ་གཅིག་ལ་ལྟ་གི་ཡོད། རྟག་པ་སེམས་ནང་ལ་དབྱེ་བ་ཁྱོན་ནས་ཡོད་མེད། བླ་མ་གུ་རུ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བྱས་ནས་འདུག་སེ་སྒྲུབ་ཀྱི་ཡོད། བྱས་ཙང་འདི་འདྲ་ཡིན་པ་ཡོད་དུས་ཙམ་པ་ཅིག་གིས། འོ་ད་དེ་འདྲ་རེད། བྱས་ཙང་ད་འདི་འདྲ་ཡིན་པ་ཡིན་ཙང་ངས་ཡང་ད་ཁྱེད་རྣམ་པ་ལ་ག་རེ་ཞུ་གི་ཡོད་ཟེར་ན། ཁོང་ཚོ་ངོ་བོ་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་ཨ་ནི་ག་རེ་ཞུ་གི་རེད་པས། གུ་རུ་རིན་པོ་ཆེ་གིས་ད་ལྟ་ཁྲིད་ཡིད་བཞིན་སྙིང་པོ་ནང་ལ་ག་འདྲ་གསུངས་པ་ད་ག་རང་ནང་བཞིན་རྗེ་རིན་པོ་ཆེས་ཀྱང་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན་གསུངས་རེད། དེ་གི་གནད་ཅིག་རེད། བྱས་ཙང་དེ་ཡིན་དུས་རྒྱུད་སྦྱོང་བ་ཟེར་དེ་ཞུས་ཚར་རེད། འགྲིག་སོང་བ། རྒྱུད་སྦྱོང་བ་ཟེར། ད་འདི་སྐོར་ལ་རྒྱས་པོ་ཞུ་དགོས་མ་རེད། ཁྱེད་རང་ཚོ་བློ་སྦྱོང་ཆ་ཚང་ཅིག་སྦྱངས་ཚར་དུས་འདི་ནང་ལ་མདོ་ཕྱོགས་ཀྱི་ཨ་ནི་ཉམས་ལེན་བྱེད་ཡས་ཀྱི་ལམ་ཆ་ཚང་ཅིག་ཐོན་སོང་ངོ་མ། དང་པོ་སྔོན་འགྲོ་དག་ལ་བསླབ་ཟེར་བྱས། ཨ་ནི་དངོས་གཞི་དག་ལ་སླེབས་ཡོང་དུས་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ། དོན་དམ་བྱང་ཆུབ་སེམས་སྦྱོང་བ། བློ་སྦྱོང་ཆ་ཚང་ཕྱིན་ཚར་སོང་བ། ཨོ་ད་དེ་རེད། ད་དོན་དག་མདོར་བསྡུ་ན་ལམ་རིམ་འདྲ་པོ་དེ་འདྲའི་སློབ་སྦྱོང་ཐོས་བསམ་སྒོམ་པ་བྱས་ན་དེ་ནང་ལ་ཚང་མ་ཡོད་རེད། ཨོ་ད་དེ་བར་དུ་འགྲིག་སོང་བ། རྒྱུད་སྦྱོང་བ་དེ་རྡོག་རྡོག་དེ་དེ་བྱས། ད་དོན་དག་མདོར་བསྡུ་ན་བཤེས་གཉེན་བསྟེན་ཚུལ་དང་ཨ་ནི་ལམ་གཙོ་རྣམ་གསུམ་དེ་རེད། རེད་སོང་བ། དཔེར་ན་རྗེ་རིན་པོ་ཆེ་གིས་ད་ལྟ་ལམ་གཙོ་རྣམ་གསུམ་དེ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་ཚང་མས་ཀྱི་དེ་ཐོས་བསམ་གནང་གི་འདུག་བ། རེད་བ། བྱས་ཙང་ལམ་གཙོ་རྣམ་གསུམ་ནང་ལ་རྗེ་རིན་པོ་ཆེ་གིས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་སྒང་དེ་གསུངས་འདུག་བ། དེ་གི་བཤེས་གཉེན་བསྟེན་ཚུལ་བྱས། དེ་ནས་འདི་འོག་དེ་ལ་ཡང་སླེབས་ཡོང་དུས་ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་མར་འགྲེལ་བཤད་རྒྱག་གི་འདུག་འོ་འདི་བཞི་དེ། འདི་བཞི་དེ། བཤེས་གཉེན་བསྟེན་ཚུལ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། འདི་བཞི་དེ་ཐོས་བསམ་སྒོམ་པ་བྱས་ནས་ཨ་ནི་རང་གི་སེམས་རྒྱུད་སྦྱོང་བར་བྱེད་པ་འདི་རྒྱུད་སྦྱོང་བ། ད་འགྲིག་སོང་བ། རྒྱུད་སྦྱོང་བ་ཟེར་ན་རྡོག་རྡོག་དེ་རེད་ད། འོ་ཡ། ད་རྒྱུད་སྦྱོང་བ་དེ་ཚར་རེད། ད་གཉིས་པ། རྣམ་པ་གཉིས་པ་དེ་ག་རེ་རེད་ཟེར་ན། རྣམ་པ་ལྔ་ཡི་ནང་གི་རྣམ་པ་གཉིས་པ་དེ་ག་རེ་རེད་ཟེར་ན། འོ་ཡ། ད་དེ་ནི་ག་རེ་ཟ། རྣམ་པ་གཉིས་པ་དེ་ལ་ཡ་ས་བོན་གདབ་པ་ཟེར་དེ་རེད། ས་བོན་གདབ་པ་ཟེར་དེ་ག་རེ་གསུང་གི་ཡོད་རེད་ལབ་ན། དེ་ནི་རྒྱུད་སྦྱོང་བ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་གསང་སྔགས་ལ་འཇུག་པའི་ཨ་ནི་རྒྱུད་སྨིན་པ་ཅིག་ཆགས་ཡོང་དུས། ད་གང་ལྟར་རྒྱུད་སྨིན་པ་ཟེར་བ་རོགས་ད་གསང་སྔགས་ལ་འཇུག་རུང་དུ་ཆགས་ཡོང་དུས། ཨ་ནི་དེའི་གཞུག་གུ་ལ་ཡ་ཨ་ནི་བླ་མ་ཚད་དང་ལྡན་པས། ཨ་ནི་རང་ལ་ཡ་དབང་བཞི་རྣམ་པར་དག་པ། དབང་བཞི་རྣམ་པར་དག་པ་བསྐུར་ནས་རང་གི་སེམས་རྒྱུད་ཀྱི་སྟེང་དུ་དབང་བཞིའི་སྒོ་ནས་ས་བོན་གདབ་པར་བྱེད་པ་འདི་ས་བོན་གདབ་པ་ཟེར་དགོས་རེད་ད། ཧ་གོ་སོང་བ། ས་བོན་གདབ་པ་ཟེར་ཡ་དེ་ག་རེ་རེད་ལབ་ན། དབང་བཞིའི་སྒོ་ནས་ཨ་ནི་རང་གི་རྒྱུད་ལ་བག་ཆགས་ཁྱད་པར་ཅན། ས་བོན་བག་ཆགས་ཁྱད་པར་ཅན་འཇོག་པར་བྱེད་པ། ད་དབང་བཞིའི་ཐོག་ནས་ག་འདྲ་ས་བོན་འཇོག་དགོས་ཡོད་རེད། དབང་དང་པོ་བུམ་པའི་དབང་། དབང་གཉིས་པ་གསང་བའི་དབང་། དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་། དབང་བཞི་པ་དོན་གྱི་དབང་ཟེར་ཐ་སྙད་འདི་ཡོད་རེད། ནམ་རྒྱུན་ཚིག་གི་དབང་གསུངས་རེད་དེ། ད་ལྟ་ཁྲིད་གཞི་སྙིང་པོ་ལ་དོན་གྱི་དབང་གསུངས་རེད། ད་དབང་དང་པོ་བུམ་པའི་དབང་ཟེར་ཡོང་དུས་ བུམ་པའི་དབང་ལ་བརྟེན་ནས་ས་བོན་ག་རེ་འཇོག་གི་ཡོད་རེད་ལབ་ན། ཨོ། བུམ་པའི་དབང་དེ་མར་ཨ་ནི་བསྐུར་ཡོང་དུས་ཙམ་པ་ཨ་ནི་རང་གི་རྒྱུད་ལ་བདེ་སྟོང་ཡེ་ཤེས་ཀྱི་བག་ཆགས་བཞག་ནས་བསྐྱེད་རིམ་སྒོམ་པ་ལ་དབང་བར་བྱེད་ཀྱི་ཡོད་རེད། དེ་ཡང་གཙོ་བོ་ད་ལྟ་སྐབས་འདིར་བཤད་པ་ཡིན་ན་རྒྱ་ཆེ་བའི་བསྐྱེད་རིམ་སྒོམ་པ་ལ་དབང་བར་བྱེད་པ་རེད། ཨོ། བུམ་པའི་དབང་ཟེར་དེ། དེ་ནས་གཉིས་པ་གསང་བའི་དབང་། གསང་བའི་དབང་ཟེར་དེ་གིས་ཨ་ནི་དབང་དེ་བླ་མས་བསྐུར་ནས་རང་གི་སེམས་ཀྱི་སྟེང་དུ་ས་བོན་ག་རེ་གདབ་ཀྱི་ཡོད་རེད་ལབ་ན། ཨོ་དེ་ནི་ཟབ་པའི་བསྐྱེད་རིམ་བསྒོམས་པས་ཨ་ནི་ཟབ་པའི་བསྐྱེད་རིམ་བསྒོམས་པས་ཨ་ནི་བག་ཆགས་འཇོག་པར་བྱེད་ཀྱི་ཡོད་རེད། རེད་སོང་ང་། ཨོ་ཟབ་པའི་བསྐྱེད་རིམ་བསྒོམ་ཡག་གི་བག་ཆགས་འཇོག་པར་བྱེད་ཀྱི་ཡོད་རེད། ཨོ་ཡ། ད་དེ་ནས་དབང་གསུམ་པ་དེ་བསྐུར་ཡོང་དུས་ཙམ་པ་ཨ་ནི་ཤེས་རབ་ཡེ་ཤེས་ཀྱི་དབང་དེ་བསྐུར་ཡོང་དུས་ག་རེ་བྱེད་དགོས་རེད་ལབ་ན། ཨོ་བདེ་སྟོང་གི་ས་བོན་ཨ་ནི་བདེ་སྟོང་གི་ས་བོན་ཨ་ནི་གདབ་པར་བྱེད་ཀྱི་ཡོད་རེད། དབང་གསུམ་པ་དེ་ལ། ད་དེ་ནས་དབང་བཞི་པ་ཁ་ཐུག་དེ་ལ་ཡ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་བདེ་སྟོང་ཙམ་མ་ཡིན་པ། བདེ་སྟོང་དེ་ཡང་ཡར་ཕྱིན་ནས་སྟོང་པ་དེ་རྟོག་པས་རྟོགས་པ་མ་ཡིན་པ་རྣམ་པར་མི་རྟོག་པའི་ཡེ་ཤེས་རྫོགས་པ་ཆེན་པོའི་གི་ཨ་ནི་བདེ་སྟོང་རྫོགས་ཆེན་གྱི་ཨ་ནི་ས་བོན་འདེབས་པར་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། དབང་བཞི་གི་ཐོག་ནས་ང་ཚོའི་སེམས་རྒྱུད་ཀྱི་སྟེང་དུ་ས་བོན་བཞི་གདབ་པར་བྱེད་ཀྱི་ཡོད་རེད། རེད་སོང་ང་། འོ་ད་དེ་རེད། འོ་ད་དེ་འདྲའི་གི་དོན་དག་མདོར་བསྡུས་ན། བླ་མ་མཚན་ལྡན་གྱི་སྐུ་མདུན་ནས་རྒྱུད་སྡེ་ནས་གསུངས་པ་ལྟར་གྱི་དབང་བཞི་རྣམ་པར་དག་པ་ཡོངས་སུ་རྫོགས་པ་ཐོབ་པར་བྱེད་པ་འདི། ས་བོན་གདབ་པ་ཟེར་དེ་རེད། ས་བོན་གདབ་པ་ཞེས་པའི་དོན་དེ་འོ་དེ་རེད། ད་ཨ་ལེ་ཅིག་འགྲིག་སོང་ང་། འོ་ད་འདུག་སེ། ད་དེ་ནས་རྣམ་པ་ལྔ་གི་ནང་ནས་རྣམ་པ་གཉིས་ཕྱིན་ནས་རྣམ་པ་གསུམ་པ་དེ་སླེབས་རེད་ད། རྣམ་པ་གསུམ་པ་དེ་ག་རེ་རེད་ལབ་ན། བསྐྱེད་བསྲིང་བ། བའུ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་བསྐྱེད། བའུ་ས་ར་བཏགས་སྲ་གི་གུ་སྲི་ང་ས་བསྲིང་། བསྐྱེད་བསྲིང་བ། བསྐྱེད་བསྲིང་བ་ཟེར་དུས་ཡར་རྒྱས་བཏང་ཡ་ལ་ཟེར་བ། ཡར་རྒྱས་བཏང་བ། ཧ་གོ་སོང་བ། བསྐྱེད་བསྲིང་བ། ཨ་མའི་གི་སྤུ་གུ་འདི་གས་འདི་སྐྱེད་སྲིང་བྱེད་དགོས་རེད་ཟེར་དུས་སྤུ་གུ་ཆུང་ཆུང་ཡོད་པ་འདི་ཨ་ནི་ཁ་ལག་དང་སྨན་དང་ག་རེ་སྤྲད་ནས་ཨ་ནི་ལུས་དང་སེམས་ཀྱི་ནུས་པ་གོང་འཕེལ་དུ་བཏང་ཡ་འདི་རེད་བ། སྐྱེད་སྲིང་བ་ཟེར་ན་དེ་རེད། བྱས་ཙང་ཀ་ད་ད་གིན་རྣམ་པ་གཉིས་པའི་སྐབས་ལ་ས་བོན་བཏབ་སོང་བ། བླ་མའི་གི་དབང་བསྐུར་ཡོང་དུས་སེམས་ཀྱི་སྟེང་དུ་ས་བོན་བག་ཆགས་བཞི་བཞག་སོང་བ། ད་བག་ཆགས་བཞི་བཞག་པ་དེ་ཡར་རྒྱས་འགྲོ་དགོས་རེད་བ། དེ་ཡར་རྒྱས་བཏང་ཡག་གི་ཉམས་ལེན་དེ་ལ་ཡ་སྐྱེད་སྲིང་བ་ཟེར་བ་ད། ཡར་རྒྱས་བཏང་ཡག་གི་ཉམས་ལེན་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། སྐྱེད་སྲིང་བ། སྐྱེད་སྲིང་བ་ཟེར་ན་དེ་རེད། ད་ཡར་རྒྱས་བཏང་ཡག་གི་ཉམས་ལེན་དེ་ལ་ཡ་སྐྱེད་སྲིང་བ་ཟེར་གི་ཡིན་ན། འོ་ན་དེ་ཉམས་ལེན་དེ་ག་རེ་ག་རེ་རེད་པས་ལབ་པ་ཡིན་ན། བུམ་དབང་དང་འབྲེལ་བའི་སྐྱེད་སྲིང་བའི་ལམ། གསང་དབང་དང་འབྲེལ་བའི་དབང་དང་པོ་བུམ་དབང་དང་འབྲེལ་བའི་སྐྱེད་སྲིང་བའི་ལམ། དབང་གཉིས་པ་གསང་དབང་དང་འབྲེལ་བའི་ལམ། དབང་གསུམ་པ་ཤེར་དབང་དང་འབྲེལ་བའི་ལམ། དབང་བཞི་པ་དོན་དབང་དང་འབྲེལ་བའི་ལམ། དེ་ཨ་ནི་ཐོས་བསམ་སྒོམ་པའི་ཐོག་ནས་སྒོམ་ཉམས་ལེན་གནང་དགོས་རེད། དེ་གནང་སོང་ན་ད་གིན་ས་བོན་བཏབ་པ་དེ་གོང་འཕེལ་དུ་འགྲོ་གི་ཡོད་རེད། ཡར་རྒྱས་འགྲོ་གི་ཡོད་རེད། ཤུགས་ཆེ་རུ་འགྲོ་གི་ཡོད་རེད་གསུངས་པ། ད་བུམ་དབང་དང་འབྲེལ་བའི་གི་ལམ། ཨ་ལེ་འདི་བྱས། ད་ཡང་ཚིག་གཅིག་ཁྱེད་ཚོས་ཨམ་ཅོག་ནང་ལ་ཉན་དགོས་རེད། མང་པོ་ཅིག་ད་མཁྱེན་མདོག་ཁ་པོ་རེད། ཡིན་ན་ཡང་གསར་པ་འདི་འདྲ་ཡོད་ན། ང་རང་ཚོ་ནམ་རྒྱུན་ཡོངས་གྲགས་སྐད་ཆ་ནང་ལ་འདི་འདྲ་ཅིག་གསུང་གི་ཡོད་རེད། བསྙེན་པ། བསྙེན་པ། ཉེ་བར་བསྙེན་པ། སྒྲུབ་པ་སྒྲུབ་ཆེན། བསྙེན་པ་ཉེར་སྒྲུབ་སྒྲུབ་པ་སྒྲུབ་ཆེན་བྱས་ནས་བཞི་ཡོད་རེད། བཞི། དེ་ཡིན་དུས་བུམ་དབང་དང་འབྲེལ་བའི་ལམ་ཟེར་ཡ་དེ་བསྙེན་པའི་ལམ་དེ་རེད། གསང་དབང་དང་འབྲེལ་བའི་ལམ་དེ་ཉེ་བར་བསྙེན་པའི་ལམ་རེད། བུམ་དབང་གསང་དབང་། དབང་གསུམ་པ། ཤེར་དབང་དང་འབྲེལ་བའི་ལམ་དེ་སྒྲུབ་པ་སྒྲུབ་པའི་ལམ་རེད། དབང་བཞི་པ་ཚིག་དབང་དང་འབྲེལ་བའི་ལམ་དེ་སྒྲུབ་ཆེན་གྱི་ལམ་རེད། འོ་དེ་འདུག་སེ་ཨ་ལེ་དང་པོ་ཚིག་དེ་ཤེས་སོང་བ། ངས་དབང་བཞི་དེ་དབང་དང་པོ་གཉིས་པ་ལབ་ན་གོ་བདེ་གི་རེད་བ། དབང་དང་པོ་དང་འབྲེལ་བའི་ལམ་དེ་ལ་ཨ་ནི་བསྙེན་པའི་ལམ། དབང་གཉིས་པ་དང་འབྲེལ་བའི་ལམ་དེ་ལ་ཉེར་སྒྲུབ་ཀྱི། ག་ས་ཉེ་བར་སྒྲུབ་པའི་ལམ། བསྙེན་པ་ཉེར་སྒྲུབ་ཀྱི་ལམ། དེ་ནས་དབང་གསུམ་པ་དང་འབྲེལ་བའི་ལམ་དེ་ལ་སྒྲུབ་པའི་ལམ། དབང་བཞི་པ་དང་འབྲེལ་བའི་ལམ་དེ་ལ་སྒྲུབ་ཆེན་གྱི་ལམ། འོ་འདུག་སེ་བྱས་ནས་མིང་འདུག་སེ་བཏགས། འདི་སོང་བ། ད་དེ་བཟོ་དུས་དབང་དང་པོ་དང་འབྲེལ་བའི་བསྙེན་པའི་ལམ་ཟེར་དེ་ག་རེ་རེད་ལབ་ན། རྒྱ་ཆེ་བའི་བསྐྱེད་རིམ་སྒོམ་ཡ་དེ་རེད། བསྐྱེད་རིམ་ལ་གཉིས་རེད། རྒྱ་ཆེ་བ་དང་། རྒྱ་ཆེ་བ་ལ་བསླབ་པ་དང་ཟབ་པ་ལ་བསླབ་པ་གཉིས། རྒྱ་ཆེ་བ། བསྐྱེད་རིམ་ལ་རྒྱ་ཆེ་བ་ལ་བསླབ་པ་དང་ཟབ་པ་ལ་བསླབ་པ་གཉིས་ཀྱི་ནང་ནས་རྒྱ་ཆེ་བ་ལ་བསླབ་པའི་གི་ལམ་ཉམས་ལེན་བྱེད་ཡ་རེད། ད་འདི་ག་རེ་རེད་ལབ་ན། རྡོག་རྡོག་འདྲ་པོ་དེ། ཨ་ནི། དབང་ཞུས་ཚར་བའི་གཞུག་གུ་ལ་ཡང་སོ་སོ་ལ་ཡི་དམ་གཅིག་གནང་གི་རེད་བ། ད་ཨ་ལེ་ངེད་ལ་རྟེན་འབྲེལ་བྱས་ད་རིང་དེ། བསྙེན་པ་ཟེར་གྱི་ཁ་ཐུག་དེ་ལ་ཡ། ཨ་ནི་བསྒྲུབ་བྱ་ཡི་ལྷ། ག་ས། བསྒྲུབ་བྱ། སྒྲུབ་བྱེད། བསྒྲུབ་བྱ། སྒྲུབ་བྱེད། སྒྲུབ་ཚུལ། སྒྲུབ་པའི་འབྲས་བུ་བཞི་ཡོད་རེད། དེ་བཞི་གི་ནང་ནས་བསྒྲུབ་བྱ་ནང་ལ་ག་རེ་ཡོད་རེད་ལབ་ན་རྩ་གསུམ་ཡོད་རེད། བླ་མ། ཡི་དམ། མཁའ་འགྲོ་གསུམ་ཡོད་རེད། ཧ་གོ་སོང་ང་། རྩ་གསུམ། བསྒྲུབ་བྱ་ནང་ལ་ག་རེ་ཡོད་རེད་ཟེར་ན། བསྐྱེད་རིམ་གྱི་བསྒྲུབ་བྱ་ཡོད་རེད་བ། དེ་ནང་ལ་བླ་མ་ཡི་དམ་མཁའ་འགྲོ་གསུམ་ཡོད་རེད། ད་གུ་རུ་རིན་པོ་ཆེ་གིས་ག་རེ་གསུངས་འདུག་ལབ་ན། ད་ལྟ་ང་ཚོ་འདི་གཞི་བཞག་ཡིན་ད། བར་དོ་ཐོས་གྲོལ། ཨ་ནི་ད་ལྟ་བར་དོ་དྲུག་གུ་རུ་གི་ད་ཅིག་གི་གུ་རུ། གུ་རུའི་གསུང་། ད་གང་ལྟར་གུ་རུ་རིན་པོ་ཆེ་གཙོ་བོ་ཉམས་ལེན་ཡི་དམ་བསྟེན་མཁན་ཅིག་ངོས་ནས་ཞུ་གི་ཡོད་ད། ད་གུ་རུ་རིན་པོ་ཆེ་གིས་གསུངས་བཞག་སྤྱིར་བཏང་རྩ་གསུམ་སོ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 འི་སྒྲུབ་ཐབས་ཡོད་རེད། སྙིང་པོར་གྱུར་པ་དེ་རྩ་གསུམ་གཅིག་དྲིལ་དེ་བྱས་ཤོག་གསུངས་པ་ད། རྩ་གསུམ་ཆིག་དྲིལ། རེད་སོང་ང་། དེ་ནི་ཅེ། བླ་མ་ཡི་དམ་མཁའ་འགྲོ་གསུམ་ཀ་གཅིག་ཏུ་བསྡུས་བཞག་པས་ཨ་ནི་རྩ་གསུམ་གཅིག་དྲིལ་དེ། བྱས་ཙང་ད་བསྒྲུབ་བྱ་དེ་ལ་སྤྱིར་བཏང་བླ་མ་ཡི་དམ་མཁའ་འགྲོ་ཁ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 ་ཡོད་རེད། ཡིན་ན་ཡང་རྩ་གསུམ་ཆིག་དྲིལ་དུ་བསྒྲུབ་ན་བྱིན་རླབས་ཆེ་བ་ཡོད་གསུངས་ད། བྱས་ཙང་འདི་འདྲ་ཡིན་པ་ཡོད་དུས་དཔེར་ན། ང་རང་གི་ཉམས་མྱོང་གཅིག་ག་རེ་ཡོད་ཟེར་ན། གཅིག་ད་ལྟ་ང་ཞུ་མི་དགོས་པ་བྱས་གསང་བ་རེད། ད་གཅིག་ག་རེ་ཡོད་ཟེར་ན། དཀོན་མཆོག་སྤྱི་འདུས་འདྲ་བོ་ཆ་བཞག་ན་དཀོན་མཆོག་སྤྱི་འདུས་ཀྱི་བསྐྱེད་རིམ་ནང་ལ་རྩ་གསུམ་གཅིག་བསྡུས་རྩ་གསུམ་འདི་ཐོན་ཡོང་གི་འདུག་བ། དེ་ནང་ལ་བྱེད་མཁན་ཅིག་ཡིན་ན། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། སོ་སོའི་ངོས་ནས། གུ་རུ་རིན་པོ་ཆེ་གཅིག་ལ་རྣམ་པ་མི་འདྲ་བ། བླ་མའི་རྣམ་པ། ཡི་དམ་གྱི་རྣམ་པ། མཁའ་འགྲོའི་རྣམ་པ་ལ་སྒོམ་ཡ་ཡོད་རེད། འོ་དེ་འདྲའི་གཅིག་གི་ཐོག་ནས་ཨ་ནི། གང་ལྟར། ཕྱི་གུ་རུ་རིན་པོ་ཆེ། ནང་གུ་རུ་རིན་པོ་ཆེ། གསང་བ་གུ་རུ་རིན་པོ་ཆེ་ཟེར་ནས་གསུངས་ནས་དེ་འདྲའི་གཅིག་གི་ཐོག་ནས་ཨ་ནི། གུ་རུ་སྒྲུབ། ད་གུ་རུ་སྒྲུབ་ནས་རང་ཉིད་གུ་རུ་ལ་ཡང་སྐྱེས། ད་དེ་སྐབས་ལ་ཡང་གཙོ་བོ་དེ་རྗེ་རིན་པོ་ཆེའི་གསུང་དང་གུ་རུའི་གསུང་གཉིས་ཀ་ཚུར་དྲིལ་ཏེ་ཡིན་ན། གཙོ་བོ་གཙོ་བོ་འདྲ་བོ་དེ་ཨ་ནི་སྐུ་གསུམ་ལམ་ཁྱེར་དེ་རེད། དེ་འདྲ་ཡིན་ཙང་སྐུ་གསུམ་ལམ་ཁྱེར་གྱི་སྟེང་ནས་རང་ཉིད་གུ་རུ་ལ་ཡང་སྐྱེས། ཨ་ནི་དེའི་གཞུག་གུ་དང་རང་གི་སྙིང་ག་ལ་ཡང་ཨ་ནི་སྔགས་ཕྲེང་བཀོད། དེ་ནི་བཟླས་པ་བསགས། འདུག་བྱས་ནས་ཉི་མ་རྟག་པར་སྒོམ་བརྒྱབ་ནས་འགྲོ་སོང་ན། ཨ་ནི་རྒྱ་ཆེ་བ་བསྐྱེད་རིམ་གྱི་རྣལ་འབྱོར་ཟེར་ཏེ་དེ་རེད། ད་རྒྱ་ཆེ་བའི་གི་བསྐྱེད་རིམ་ཟེར་དེ་རེད། ད་འདི་ད་གིན་ཞུས་པའི་བསྙེན་པ་ཟེར་ཏེ་དེ་རེད། ད་བསྙེན་པ་དང་ཉེར་སྒྲུབ། སྒྲུབ་པ་སྒྲུབ་ཆེན་བཞི་གི་ནང་ནས་བསྙེན་པ་ཟེར་ཏེ་དེ་རེད། ཅིག་མཁྱེན་སོང་ངས། འོ་ཡ། ད་འདི་ང་ཚོ་མང་ཆེ་བ་ཅིག་གིས་རྒྱུན་དུ་ལྷ་ཡི་རྣལ་འབྱོར་ཉམས་ལེན་བྱེད་ཀྱི་ཡོད་ན། ད་ཕལ་ཆེར་བསྙེན་པའི་ཉམས་ལེན་ནི་ང་ཚོ་མང་ཆེ་བ་བྱེད་ཀྱི་ཡོད་རེད། ད་དམིགས་བསལ་གྱི་ཐོག་ནས་ལས་རུང་གི་བསྙེན་པ་བཏང་ཡ་ཡོད་རེད། ད་དེ་ཚོ་ད་ནི་ཟླ་བ་གཅིག་གཉིས་པའི་ཡ་བྲག་ཕུག་ནང་ལ་འཛུལ། ཡང་ན་མཚམས་ཁང་ནང་ལ་འཛུལ་ནས་དེ་ནི་དཔེ་ཤིན་ཏུ་གསང་བའི་ཚུལ་དུ་བྱས་ནས་དཔེ་དམ་ཚིག་དེ་ཚོ་ཡག་པོ་བསྲུངས་ནས་དཔེ་ཁྲིམས་ཡག་པོ་འཁྱེར་བྱས་ཨ་ནི་ལས་རུང་གི་བསྙེན་པ་བཏང་ཡ་ཡོད་རེད། དེ་ལ་ཡང་ལས་རུང་གི་བསྙེན་པ་ལབ་ཀྱི་ཡོད་རེད། དེ་ནས་དུས་ཀྱི་བསྙེན་པ་བཏང་ཡ་ཡོད་རེད། ལས་རུང་གི་བསྙེན་པ། དུས་ཀྱི་བསྙེན་པ། དེ་ནས་ལས་རུང་གི་བསྙེན་པ་བྱས། དུས་ཀྱི་བསྙེན་པ་བྱས། གྲངས་ཀྱི་བསྙེན་པ། གྲངས་ཀྱི་བསྙེན་པ་ད་གིན་ལས་རུང་དང་རང་རེད། ད་དེ་ནས་མཚན་མའི་རྟགས་མཚན་ཐོན་ཐོན་བར་དུ་བསྙེན་པ་བཏང་ཡ་ཡོད་རེད། འོ་འདི་ཚོ་བྲིས་ཏེ། གང་ལྟར་བསྙེན་པ་ཟེར་ཡ་དེ་ལ་ཡང་མང་པོ་འདུག་བ། འོ་ད་འདི་ཡིན་དུས་ད་གཅིག་འགྲིག་སོང་ཨ། བུམ་པའི་དབང་ཞུས་ནས་བུམ་དབང་དང་འབྲེལ་བའི་ལམ་སྒོམ་ཡ་དེ་ལ་བསྙེན་པའི་ལམ་སྒོམ་ཡ་དེ་རེད། ད་གསལ་པོ་ཞུས་ཡོད་ད། ད་དེ་ནས་འདི་གཞུག་གུ་དེ་ལ་ག་རེ་སླེབས་ཀྱི་ཡོད་རེད། དབང་གཉིས་པ། དབང་གཉིས་པ་འདི་ཞུས་ནས་དེ་ནས་ཉམས་ལེན་བྱེད་ཡ་གི་ནང་ལ་ཉེར་སྒྲུབ་ཀྱི་ལམ། ཉེ་བར་སྒྲུབ་པ། ཉེ་བར་བསྙེན་པ་ཡང་ཟེར་གི་རེད། ད་ཉེ་བར་བསྙེན་པ། ཉེ་བར་སྒྲུབ་པ། འོ་དེ་རེད། ད་འདི་ལ་ཡང་གཙོ་བོ་འདྲ་བོ་དེ་མང་པོ་ཡོད་རེད་དེ། གཙོ་བོ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། གཙོ་བོ་ཉམས་ལེན་བྱས་ཏེ་ག་རེ་རེད་ལབ་ན། ད་གིན་རྒྱ་ཆེ་བའི་གི་ལྷ་སྒོམ་ཡོད་རེད་བ། དེ་འདྲས་ཀྱི་རྒྱ་ཆེ་བའི་ལྷ་བསྒོམས་ནས་ག་ད་བསྒྲུབ་བྱ་དེ་བསྒོམས་ནས་རང་ཉིད་གུ་རུ་རིན་པོ་ཆེ་ལ་བསྐྱེད་ཚར་དུས། རང་གུ་རུ་རིན་པོ་ཆེ་ལ་བསྐྱེད་ཟིན་པ་དེ་ཉིད་ཀྱང་རང་བཞིན་གྱིས་མེད་པའི་སྟོང་ཉིད་རེད་ཟེར་ནས་སྟོང་པ་ཉིད་སྒོམ་དགོས་རེད་ད། རེད་སོང་ང་། འོ་ད་འདུག་སེ་བྱས་ནས་ཟབ་པའི་ལམ། འོ་ཟབ་པའི་གི་བསྐྱེད་རིམ་ཟེར། ཟབ་པའི་བསྐྱེད་རིམ། ཟབ་པའི་བསྐྱེད་རིམ་སྒོམ་ཡ་དེ་ཨ་ནི་གཉིས་པ་བྱས། འོ་ཡ། ག་རེ་ཟ། ཉེ་བར་སྒྲུབ་པ་ཟེར་ཏེ་བྱས། ད་དབང་གསུམ་པ། དབང་གསུམ་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡ་དེ་ག་རེ་རེད་ལབ་ན་སྒྲུབ་པ། སྒྲུབ་པའི་ཉམས་ལེན། སྒྲུབ་པའི་ལམ། སྐབས་འདིར་སྒྲུབ་པ་སྒྲུབ་པ་ཟེར་ཡ་ལ་མང་པོ་ཡོད་རེད་དེ། གཙོ་བོ་གཙོ་བོ་དེ་བདེ་བ་ཆེན་པོ་སྒྲུབ་པ། བདེ་ཆེན་སྒྲུབ་དགོས་རེད་ད། ད་བདེ་ཆེན་སྒྲུབ་དགོས་པ་ཡིན་ཙང་དབང་གི་སྐབས་ལ་ཡིན་ན་ཡང་ཤེས་རབ་ཡེ་ཤེས་ཀྱི་དབང་ཟེར་དུས་རིག་མ་དང་མཉམ་པར་སྦྱོར་ཡས་ཀྱི་དབང་དེ་གནང་ར་བ། དེ་ཡོང་དུས་བདེ་ཆེན་སྒྲུབ་པའི་སྐབས་ལ་ཡིན་ན་ཡང་སོ་སོ་གི་ནུས་པས་ལྕོགས་པ་དང་བླ་མས་ཀྱང་གནང་བ་ཐོབ་ན། ཨ་ནི་རང་གི་ངོས་ནས་ཨ་ནི་རིག་མ་བཙལ། མཚན་ལྡན་གྱི་རིག་མ། གསང་ཡུམ། ཕོ་ཡིན་ན་གསང་ཡུམ་སྟེ་མོ་ཡིན་ན་ད་ཡབ་རོ། དེ་འདྲའི་ཅིག་གི་མཚན་ལྡན་གྱི་ཡབ་ཡུམ་ཨ་ནི་མཉམ་པར་སྦྱོར་ནས་ཨ་ནི་བདེ་བ་ཆེན་པོ་རང་གི་རྒྱུད་ལ་ཡ་སྐྱེས་པར་བྱས། ད་བདེ་བ་ཆེན་པོ་ཟེར་ཡ་དེ་ལ་ད་བཞི་རེ་ཅིག་གསུང་གི་ཡོད་རེད་བ། སྤྱི་བོ་ནས་མགྲིན་པར་སླེབས་པ། མགྲིན་པ་ནང་དུ་འདུག་ཟེར་ནས་དགའ་བཞི་རྣལ་འབྱོར། འོ་དེ་འདྲའི་གི་ཐོག་ནས་གང་ལྟར་རྩ་རླུང་དང་འབྲེལ་ནས་དེ་ནི་བདེ་བ་ཆེན་པོ་སྐྱེས། དེའི་སྟོང་པ་ཨ་ནི་སྒྲུབ་པར་བྱེད་ཡ། བདེ་སྟོང་གི་ཡེ་ཤེས་མཚན་ལྡན་དེ་རེད་ད། བདེ་བ་ཆེན་པོ་མཚན་ལྡན་དེ་མོས་པ་ཙམ་མ་རེད། བདེ་བ་ཆེན་པོ་མཚན་ལྡན་ཅིག་སྐྱེས་ནས་བདེ་སྟོང་གི་ཡེ་ཤེས་སྒྲུབ་ཡ་དེ་རེད། ད་འདི་དབང་གསུམ་པའི་གི་སྒྲུབ་པའི་ལམ་ཟེར་ཡ་དེ། སྒྲུབ་པ་ཟེར་ཡ་དེ་ཧ་གོ་སོང་བ། སྒྲུབ་པ་ཟེར་ཡ་དེ་བདེ་བ་ཆེན་པོ་སྒྲུབ་པར་བྱེད་པ། བདེ་བ་ཆེན་པོ་སྒྲུབ་ཟེར་ཡ་དེ་ཡབ་ཡུམ་མཉམ་པར་སྦྱོར་བ་ལ་བརྟེན་ནས་བདེ་ཆེན་སྒྲུབ་ཡ། དེ་ལ་ཡང་ལས་དང་པོ་བ་ཅིག་ལས་དང་པོ་བ་ཟེར་དགོས་རེད། ནུས་པ་དེ་ཙམ་མེད་ན། ཡབ་ཡུམ་ཞེས་པའི་དཔེར་ན་ཡབ་གཅིག་གི་ངོས་ནས་ཡུམ་སྒྲུབ་ཀྱི་ན་ཡུམ་དེ་ལ་དང་པོ་ཉིད་ལ་ཡང་ལམ་སང་པའི་རང་ལས་རྒྱུད་ཐ་དད་པའི་རིག་མ་ཞིག་བསྟེན་པ་མ་ཡིན་པ། དེ་ནི་རང་གི་བའི་ཅིག་གི་དམ་ཚིག་པའི་གི་ལྷ་མོ་དེ་འདྲས་ཨ་ནི་ཅིག་གི་བསྟེན་ནས་ཨ་ནི་བདེ་ཆེན་སྒྲུབ། གཞུག་གུ་པའི་ནུས་པ་དགའ་རུ་སླེབས་ཡོང་དུས་ཨ་ནི་རང་ལས་རྒྱུད་ཐ་དད་པའི་རིག་མ་དངོས། རིག་མ་རྣམ་པ་བཞི་གང་ཡང་རུང་བ་ཞིག་བསྟེན་ནས་བདེ་ཆེན་སྐྱེས་ནས་སྟོང་པ་སྒྲུབ་པའི་དེ་རེད། ད་འདུག་བྱས་ནས་སྒྲུབ་པ་ཚར་རེད། དབང་གསུམ་པ། ད་དེ་ནས་དབང་བཞི་པ་སྒྲུབ་པ་ཆེན་པོ་ཟེར་རེད། དབང་བཞི་པ་དེ་སྒྲུབ་པ་ཆེན་པོ། ད་སྒྲུབ་པ་ཆེན་པོ་གི་སྐབས་ལ་ཡིན་གཅིག་མིན་གཅིག་གསང་ཡུམ་དགོས་ཡ་ཡོད་མ་རེད། ད་དཔེ་རོ་རྐྱང་གི་རླུང་ཡོངས་རྫོགས་སྙིང་གའི་དྷཱུ་ཏིའི་ནང་ལ་ཕར་ཐིམ་པའི་ནུས་པ་ཅིག་སླེབས་ཚར། རླུང་ལ་དབང་བསྒྱུར་ཐོབ། དེ་ནས་སྙིང་གའི་དྷཱུ་ཏིའི་ནང་དུ་ཐིམ་ཐུབ། དེ་ལ་བརྟེན་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ངོ་མ་དེ་ཡང་ཤར་ནས་སྟོང་ཉིད་ལ་མཉམ་པར་བཞག་དེ་རེད། དེ་ཡིན་ཙང་དབང་བཞི་པ་ལ་དོན་གྱི་དབང་ལབ་རེད། དོན་གྱི་དབང་ལབ་དུས་ཁ་ནས་མར་སྐྱོར་ཡ་ག་ཡོད་མ་རེད་ད། ཟུང་འཇུག་གི་གོ་བ། ཟུང་འཇུག་གི་གོ་བ་ཡག་པོ་ཅིག་རྙེད། ཟུང་འཇུག་གི་གོ་བ་རྙེད་པ་ནང་བཞིན་གྱི་ཟུང་འཇུག་བསྒྲུབས་ནས་རང་གི་རྒྱུད་ལ་ཡ་ཉམས་མྱོང་རང་གི་ཐོག་ནས་ཨ་ནི་ག་ད་ཅིག་གི་བདེ་སྟོང་གི་ཡེ་ཤེས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་འབྲེལ་བ། ད་གཉུག་མ་ལྷན་ཅིག་སྐྱེས་པའི་ཚིག་འདི་ད་གསང་བ་འདུས་པ་རེད་བ། སྐབས་འདིར་བཤད་པ་ཡིན་ན། བླ་མའི་མན་ངག་ལ་བརྟེན་ནས་རིག་པ་ཅིག་ངོ་འཕྲོད་དགོས་རེད་བ། འོ་དེ། འོ་ད། ཡབ་ཡུམ་སྙོམས་པར་སྦྱོར་བ་ལ་བརྟེན་ནས། ཡབ་ཡུམ་སྙོམས་པར་སྦྱོར་བ་དང་གཅིག་བླ་མས་རང་ལ་རིག་པ་ངོ་སྤྲོད་པ་དང་གཉིས། དེའི་གཉིས་ཀྱི་བྱིན་རླབས་ལ་བརྟེན་ནས་ཨ་ནི་རང་གི་རྒྱུད་ལ་ཡ། ཨ་ནི་ཤེས་པ་ཕྲ་ཤོས་རིག་པ་མངོན་དུ་གྱུར། དེ་འདྲའི་གི་རིག་པ། རྣམ་པར་མི་རྟོག་པའི་ཡེ་ཤེས། རིག་པའི་ཡེ་ཤེས། རང་རིག་པའི་ཡེ་ཤེས། སེམས་རིག་གཉིས་སུ་ཕྱེ་བའི་རིག་པ། དེ་འདྲའི་གི་ཨ་ནི། ཀ་དག་གི་དབྱིངས་ལ་མཉམ་པར་བཞག་ཡ། འོ་དེ་འདྲའི་གི་ད་ཡོན་ཏན་དེ་ལ་དོན་གྱི་དབང་ཟེར། ད་དབང་བཞི་པ་དོན་གྱི་དབང་ཟེར། ད་འདི་སྒོམ་རྒྱག་ཡ་དེ་གི་དེ་རེད། ད་ཚད་མཐོ་པོ་ཞེ་པོ་ཅིག་ཡང་སླེབས་ཡོད། ད་འདི་ནས་ཡང་སླེབས་ཡོང་དུས་དེ་ནི་ཅིག་སངས་རྒྱས་ཀྱི་ས་ལ་ཡང་ད་ཉེ་པོ་ཆགས་འགྲོ་གི་ཡོད་རེད་བ། འོ་ད་འདུག་སེ་རེད། དེ་ནས་དབང་གཞན་དག་གསར་པ་བསྐུར་ཡ་ག་ཡོད་མ་རེད། དབང་བཞི་པ་ནས་ཡང་དབང་ལྔ་པ་དྲུག་པ་ཟེར་དེ་འདྲ་ལབ་ཡ་ཡོད་མ་རེད། དབང་བཞི་པ་དེ་བསྐུར། དེ་ཉམས་ལེན་བྱས་ནས་རྟོགས་པ་སྐྱེ་ཡ་འགོ་བཙུགས་ཚར་ན་ད་སངས་རྒྱས་ཡ་དེ་ད་མགྱོགས་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་དབང་གཞན་ཡང་བསྐུར་དགོས་ཡ་ཡོད་མ་རེད། དབང་ལྔ་པ་དྲུག་པ་དགོས་ཡ་ཡོད་མ་རེད། ཅིག་འགྲིག་སོང་ཨ། ད་དོན་དག་མདོར་བསྡུས་ན་སྐྱེད་སྲིང་པ་ཞེས་པ་དེ། ད་ལྟ་བཞི་པ་རེད་བ། བཞི་པ་མ་རེད། གསུམ་པ། སྐྱེད་སྲིང་པ་ཟེར་དེ་ག་རེ་རེད་ལབ་ན། དབང་བཞི་དང་འབྲེལ་བའི་ལམ་ཉམས་ལེན་བྱས་ནས་རང་གི་རྒྱུད་ལ་རྟོགས་པ་གོང་འཕེལ་དུ་གཏོང་བར་བྱེད་པ་དེ་སྐྱེད་སྲིང་པ། ཧ་གོ་སོང་བས། སྐྱེད་སྲིང་པ་ཟེར་ན་ག་རེ་ཟེར། ཡར་རྒྱས་བཏང་ཡ། ག་རེ་ཡར་རྒྱས་བཏང་ཟེར་སོང་། དབང་བཞི་ཞུ་བ་སྔོན་དུ་འགྲོ་བའི་སྒོ་ནས་དབང་བཞི་དང་འབྲེལ་བའི་ལམ་བསྒོམས་ནས། དབང་བཞི་དང་འབྲེལ་བའི་ལམ། ད་ལྟ་ཞུས་སོང་བ། དབང་བཞི་དང་འབྲེལ་བའི་ལམ་བསྒོམས་ནས་རྟོགས་པ། རང་གི་རྒྱུད་ལ་ཡང་རྟོགས་པའི་ཡོན་ཏན་སྐྱེད་པར་བྱེད་པ་དེ། སྐྱེད་སྲིང་བར་བྱེད་པ་དེ་ལ་སྐྱེད་སྲིང་པ། འགྲིག་སོང་བ། འོ་ད་འདུག་སེ་རེད། ད་དེ་ནས་འདི་ཞུ་གི་དེ་ག་རེ་རེད་སོང་བ་ད། ད་དེ་ནས་བཞི་པ། གེགས་སེལ་ཟེར་དེ་རེད། གེགས་སེལ། གེགས་སེལ་བ། བྱས་ཙང་ད་གེགས་སེལ་བ་ཟེར་དེ་དེ་ལ་ང་རང་ཚོ་གི་སྤྱི་བཏང་ཆོས་བྱེད་ཡོང་དུས་གེགས་དེ་ཡོང་ཡས་ཅིག་ཁོ་རང་རེད། སྤྱི་བཏང་ད་ཆོས་བྱེད་མིན་ལ་མ་ལྟོས་པའི་འགྲོ་བ་སེམས་ཅན་སུ་དང་སུ་ལ་ཡིན་ན་ཡང་གེགས་དེ་ཡོང་ཡས་ཅིག་རེད་ཁོ་རང་། བྱས་ཙང་འདི་ཡིན་དུས་ལྷག་པར་དུ་ཆོས་བྱེད་མཁན་ལ་བར་ཆད་ཡོང་ཡས་འདུག་བ། བྱས་ཙང་ད་གེགས་སེལ་ཞེས་པ་དེ་ལ་སེལ་བྱ་གེགས་ག་རེ་རེད་ལབ་ན། སེལ་བྱ་གེགས་དེ་ལ་གསུམ་སླེབས་པ་རེད། ཕྱི་ཡི་གེགས། ནང་གི་གེགས། གསང་བའི་གེགས་ཟེར་ནས་གསུམ་རེད་སོང་བ། ད་ཕྱི་ཡི་གེགས་དེ་ག་རེ་རེད་ལབ་ན། ནད་ན་ཚ་ལ་སོགས་པ་ནད་རིགས་404། ཕྱི་ཡི་གེགས། ད་ནད་ན་ཚ་དེ་ཚོ་དེ་གེགས་དེ་ཚོ་སེལ་ཡ་ལ་ད་སྨན་ཟ་ཡ་རེད་ད། ཡང་མོ་རྒྱག་ཡ་མ་རེད་ད། ང་ཚོ་ན་གཅིག་ན་སོང་ན་ལམ་སང་མོ་གཅིག་རྒྱག་ག་འགྲོ། མོ་རྒྱག་མཁན་དེ་མོ་གི་དཔེ་ཆ་ནང་ག་རེ་ཡོད་པ་དེ་ལབ་དགོས་རེད་བ། ཨ་ནི་ལྷ་ཡི་གནོད་བྱ་ཀླུ་ཡི་གནོད་བྱ་གཉིས་གནོད་བྱ་ལབ་བྱས། དངོས་གནས་བྱས་ན་དེ་ཕ་གི་མི་གཅིག་གིས་མོ་རྒྱབ་ཆོག་གི་མ་རེད། ཨེམ་ཆི་རྩ་ལ་ཕྱིན་སྨན་ཅིག་ཟས་ན་ཁོ་དྲག་འགྲོ་གི་ཡོད་རེད། ད་ཡིན་ན་ཡང་མིའི་རྣམ་རྟོག་ཟེར་མཁན་དེ་ཞེ་པོ་ཅིག་ཡོད་ཙང་དེ་འདྲ་གནང་གི་འདུག་བ། བྱས་ཙང་ད་ཕྱི་ཡི་གེགས་ཨ་ནི་སེལ་བ་ལ་མོ་རྒྱབ་དེ་འདྲ་བྱེད་དགོས་མ་རེད། སྨན་དེ་ཚོ་སྨན་བཅོས་ཡག་པོ་བྱས་འདུག་བྱས་ནས་སེལ་ཡ་རེད། འགྲིག་སོང་ཨེ། ཡ། ད་དེ་ནས་ག་ས་ཕྱི་ཡི་གེགས་སེལ་བ་ལ་ཨ་ནི་བོད་པའི་སྨན་གཞུང་ནང་ལ་གསུངས་པ་ནང་བཞིན་སྨན་བཅོས་འཕྲོད་བསྟེན་སྤྱོད་ལམ་གསུམ་ཡག་པོ་གནང་ན་འགྲིག་གི་རེད། རེད་སོང་བས། སྨན་བཅོས་འཕྲོད་བསྟེན་སྤྱོད་ལམ་གསུམ་རྣམ་པར་དག་པ་བྱས་ན་ཕྱི་ཡི་གེགས་སེལ་ཟེར་དེ་དེ་རེད། ད་དེ་རེད། ད་དེ་ནས་ག་རེ་རེད། གཉིས་པ་ནང་གི་གེགས་སེལ་བ་ཟེར་ད་དེ་རེད། ད་ནང་གི་གེགས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་རེད་ལབ་ན། ད་དངོས་གནས་ནང་གི་གེགས་ཟེར་ཡ་གི་ནང་ལ་དེ་ནས་ང་རང་ཚོ་ཨ་ནི་བདུད་དང་བགེགས་ཟེར་མཁན་གཉིས་སླེབས་ཀྱི་ཡོད་རེད། བདུད་དང་བགེགས། བདུད་ཟེར་དེ་ཚོ་ནང་ལ་ཨ་ནི་མི་མ་ཡིན་གྱི་དེ་ནས་ཅིག་གི་ད་ཅིག་གདོན་འདྲེ་ཟེར་ཡ་འདྲ་བོ། ལྷ་ཀླུ་ཟེར་ཡ་འདྲ་བོ། དེ་འདྲའི་འདྲ་མི་འདྲ་གི་གནོད་པ་དེ་འདྲའི་གནོད་བྱེད་ཀྱི་གནོད་པ་བདུད་དེ་འདྲ་ཡོང་བ་རེད། ང་རང་ཚོ་ཕར་ཕྱིན་གྱི་གཞུང་མདོ་ཡི་ནང་ལ་བཤད་པ་ཡིན་ན་བདུད་དགའ་རབ་དབང་ཕྱུག་བྱས་ནས་ལྷ་ཡི་བུ་བདུད། བདུད་དགའ་རབ་དབང་ཕྱུག་ཟེར་ཡ་ཨ་ནི་ཅིག་གི་ལུས་མེད་བདག་པོ་ཨ་ནི་ལ་སོགས་པ་དེ་འདྲའི་གི་བདུད་ཡོང་ཡ་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་བདུད། ད་གང་ལྟར་བདུད་ཟེར་ཡ་དེ་ལ་ཡ་ད་བདུད་རིགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་བྱས། ད་དེ་ནས་བདུད་བགེགས་ཟེར་དོ། ད་བགེགས་ཟེར་གི་ནང་ལོགས་ལ་ད་ང་ཚོ་ཆ་གསུམ་དཔེ་ཆ་ནང་ལ་ཅིག་བལྟས་ད། དེ་ནང་ལོགས་ལ་ཡ་ཅིག་མང་པོ་ཞེ་པོ་ཅིག་འདུག་བ། ད་བགེགས་ཀྱི་སྐོར་རེད་བ། བགེགས་རིགས་འདྲ་མི་འདྲ་མང་པོ་ཅིག་གི་གསུངས་ཡོང་གི་འདུག་བ། འོ་ད་དེ་ཚོའི་གྲས་དེ་ཨ་ནི་བགེགས། ད་གང་ལྟར་ཤ་ཟ་ལ་སོགས་པ་དེ་འདྲའི་གི་རིགས་མང་པོ་ཅིག་ད་ཡོད་དེ་ཡིན་པ་རེད། སྐབས་རེ་ལྷ་ཡི་རྣམ་པ་ཅན་གྱི་བགེགས་དེ་འདྲ་ཡང་ཡོད་ཡིན་པ་རེད། བགེགས་རིགས་སྟོང་ཕྲག་རྒྱ་མཚོའི་ཞི་བ་དང་ཟེར་གྱི་འདུག་བ། བགེགས་རིགས་སྟོང་ཕྲག་རྒྱ་མཚོ་ཟེར། དེ་འདྲ་ཡོད་ཡིན་པ་རེད། འོ་ད་འདུག་སེ་བྱས། ད་འདི་ནང་གི་བདུད་ག་ས། བགེགས་སེལ་ཞེས་པའི་ནང་གི་བགེགས་དེ་དེ་བྱས། ད་དེ་ནས་གསང་བའི་བགེགས། གསང་བའི་བགེགས་དེ་ག་རེ་རེད་ལབ་ན། གསང་བའི་བགེགས་དེ་དེ་ནི་རང་ཉིད་ཀྱི་པའི་ཆོས་བྱེད་པ་དང་གཅིག་ལྷག་པར་དུ་གསང་སྔགས་ཀྱི་ཆོས་ལ་འཇུག་ནས་བསྐྱེད་རྫོགས་ཀྱི་ལམ་འདི་ཚོ་སྒོམ་ཡོང་དུས། དེ་ནི་ཏིང་ངེ་འཛིན་མི་གསལ་བ། དེ་ནས་ཅིག་གི་བྱིང་བ་ཆེ་བ། རྒོད་པ་ཆེ་བ། དེ་འདྲའི་གི་རིགས་ད་ཅིག་གི་མང་པོ་ཡོང་ཡ། ཆོས་ཀྱི་བྱེད་ཀ་འགྲོ་ཡོང་དུས་ཙམ་པ་ཅིག་གྲ་མ་འགྲིག་ཅིག་ཡོང་བསྡད་མཁན། འཇིག་རྟེན་བྱེད་ཀ་འགྲོ་ཡོང་དུས་གྲ་འགྲིག་པོ་ཡོང་བསྡད་མཁན། འོ་འདི་འདྲ་འདུག་ཨ་ནི་ཕི་ལིམ་ཅིག་ཡག་པོ་ཅིག་བལྟས་ནས་ད་སྒོམ་ཅིག་བརྒྱབ་ཟེར་དུས་ཕི་ལིམ་མགོ་ནས་མཇུག་བར་དུ་ཆ་ཚང་ཁོ་རང་དྲན་ཐུབ་པ། ཚང་མ་ལབ་ཐུབ་པ། དེ་ཡང་དབྱིངས་དང་བཅས་པའི་ཐོག་ནས་ལབ་ཐུབ་པ། ད་དེ་ནས་ ཚུར་ཕྱོགས་ངོས་ནས་ཆོས་ཕྱོགས་ནས་བདེན་བཞི་སྒོམ། རྟེན་འབྲེལ་12་སྒོམ། དེ་ནས་འཕགས་ལམ་ཡན་ལག་བདུན་སྒོམ། དེ་ནས་ཅིག་གི་སྐྱེས་བུ་གསུམ་གྱི་ལམ་སྒོམ་ཟེར་ལ་ད་བཤད་ཤོག་ལབ་དུས་ཙམ་པ་ནག་ཐོམ་མེ་ཆགས་འགྲོ་བ་དེ་འདྲ་འདུག་བ། འོ་ད་འདི་ཚོ་གྲས་དེ་གསང་བའི་བརྒྱད་ཀྱི་ཟེར་མཁན་འདི་ནང་ལ་ཚུད་ཀྱི་ཡོད་རེད་ལབ་པ་རེད། དེ་འདྲ་ཅིག་ཆོས་བྱེད་ཀ་ནམ་རྒྱུན་པའི་གཟུགས་པོ་བདེ་པོ་རེད་ཅེས། ཆོས་ཆོས་ཀ་འགྲོ་དུས་ཙམ་པ་རླུང་ཕར་བཞག་ཟེར། དེ་བདེ་བ་ཅིག་ནས་ཅིག་ལྟོས་རྒྱང་ཡོང་གི་འདུག་ཟེར་མཁན་འདྲ་པོ་དེ་འདྲ། ཁྲག་རྒྱས་ཡོང་ཟེར་མཁན་དེ་འདྲ་མང་པོ་ཅིག་བཤད་ཡོད་འདུག་བ། འོ་ད་འདི་ཚོ་གྲས་དེ་གསང་བའི་བརྒྱད་རེད་ཟེར་ད། དཔེ་ཆ་དེ་ཕར་བཞག་ནས་ཆོས་བྱས་ཏེ་བཞག་ཡོད་དེ་ཕར་སླེབས་ཡོད་དེ་གསང་གསང་འདྲ་ཆགས་འགྲོ་ཡ་དེ་རེད་འདུག་གང་ཞིག་གསང་བ་དྲག་ཡ་ཟེར་དེ་འདྲ། འོ་ད་འདི་ཚོའི་གྲས་དེ་གསང་བའི་བརྒྱད་ཟེར་མཁན་དེ་རེད་ཟེར་བ་རེད་ད། འགྲིག་སོང་ང་། འོ་དེ་རེད། ད་གང་ལྟར་ཨ་ནི་ཆོས་ད་དོན་དག་མདོར་བསྡུས་ན་གསང་བའི་བརྒྱད་ཞེས་པ་ནི་རང་གི་ངོས་ནས་དམ་པའི་ཆོས་མདོ་སྔགས་ཀྱི་ཆོས་ཚུལ་དེ་འདྲའི་ཐོས་བསམ་སྒོམ་གསུམ་བྱེད་གར་འགྲོ་ཡོང་དུས། གཅིག་ཐོས་བསམ་བྱེད་པ་ལ་བར་དུ་གཅོད་མཁན་དེ་ལ། ཐོས་བསམ་སྒོམ་གསུམ་བྱེད་ག་ལ་གཅིག་ལུས་དང་སེམས་ཀྱི་ནང་ལོགས་ནས་གཅིག་བར་ཆད་བྱེད་བསྡད་མཁན་ཅིག་ཡོང་གི་འདུག་བ། འོ་དེ་ལ་གསང་བའི་བརྒྱད་དེ་རེད་ད། འགྲིག་སོང་བ། འོ་ཡ། ད་དེ་གེགས་དེ་བཤད་ཚར་རེད། ད་གེགས་སེལ་ཟེར་གྱི་འདུག་བ། ད་འདི་ལ་གཉིས་རེད་ད། རེད་སོང་ང་། ད་དངོས་གནས་དྲང་གནས་ནང་གི་གེགས་བདུད་དང་འདི་ཚོ་གི་གནོད་པ་འདི་འདྲའི་ཏན་ཏན་ཡོང་གི་འདུག་ན། དེ་ནི་མོ་ར་ཅིག་བརྒྱབ་ནས་དེ་ནི་བདུད་སུས་གནོད་བཞག་འོ་ད་ཤེས་རབ་སྙིང་ཤེར་སྙིང་བདུད་ཟློག་བརྒྱབ་ན་དྲག་ག་འདུག་བས། ག་རེ་བྱས་ན་དགའ་འདུག་བས། དེ་ནི་མ་ཞི་བའི་ཐབས་ལམ་འདི་ཚོ་ཕར་བྱས། ཨ་ལས་སྒྲོལ་ཆོག་འདྲ་བཏང་ག་རེ་བྱེད་དགོས་ན་བྱས། ད་འདི་གླགས་མ་སྐྱེ་བ་ཅིག་འདི་དྲག་པོ་ཞེ་པོ་ཞིག་རེད་བྱ་རེད་རོགས་མི་འདུག་ད་འདི་བསྐང་གསོ་བཏང་དགོས་འདུག་ཟེར་ནས་འདི་ནི་ཉི་མ་ཉིན་གང་གཏོང་དགོས་ཀྱི་རེད་བ། དེ་ནི་བསྐང་གསོ་བཏང་ཡ། དེ་ནི་སྲི་གནོན་ཡིན་ན་ཅིག་བྱེད་དགོས་ལ་དེ་ནི་ཡང་སྲི་གནོན་བྱེད་དགོས་རེད་བ། འོ་ད་འདི་ཚོ་གྲས་འདི་ཐབས་ཤེས་བྱས་བྱས་རེད་བ། ད་གསང་བའི་གེགས་ཟེར་ཡ་དེ། ཨ་ནི་རང་ཉིད་ཆོས་བྱེད་ག་འགྲོ་ཡོང་དུས་ཙམ་པ་དེ་ག་རེ་བྱས་ནས་མ་འགྲིག་པ་དེ་འདྲ་ཅིག་ཡོང་འདུག་འདུག་ན། ད་གལ་ཆེ་ཤོས་དེ་བླ་མ་ལ་གསོལ་བ་བཏབ་ཡ། ཡི་དམ་ལ་རྩ་གསུམ་ལ་གསོལ་བ་བཏབ་ཡ། འོ་དེ་ནས་ཆོས་སྐྱོང་ལ་གྲོགས་དང་འཕྲིན་ལས་བཅོལ་ཡ། འོ་འདི་ཚོ་གྲས་དེ་ཕར་གནང་ནས་གསང་བའི་གེགས་སེལ་བྱེད་ཡ། སྤྱིའི་ཆ་ནས་འདི་རེད། ད་དེ་ལ་གུ་རུ་རིན་པོ་ཆེ་གིས་གསུང་ཡ་གི་ད་གཙོ་བོ་དེ་གེགས་སེལ་གྱི་ནང་ནས་མཆོག་ཏུ་གྱུར་པ་དེ། ཕྱི་ཡི་གེགས་ཡིན་ན་ཡང་འདྲ། ནང་གི་གེགས་ཡིན་ན་ཡང་འདྲ། གསང་བའི་གེགས་ཡིན་ན་ཡང་འདྲ། དེ་དག་ཐམས་ཅད་ཀྱི་རྩ་བ་ཐུག་ས་དེ་རང་གི་སེམས་ཀྱི་ནང་ལ་ཡོད་པའི་གེགས་ཀྱི་གཙོ་བོ་བདག་འཛིན་མ་རིག་པ། དེ་དང་དེའི་དབང་གིས་བྱུང་བའི་ཆགས་སྡང་ཉོན་མོངས། དེའི་དབང་གིས་བསགས་པའི་ལས། དེ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་གེགས་ཀྱི་གཙོ་བོ་དེ་ཕྱི་ལ་མེད་ནང་ལ་ཡོད་གསུངས། ད་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་བྱེད་དགོས་རེད་ལབ་དུས་ཐབས་དང་ཤེས་རབ་ཀྱི་ལམ་སྒོམ་དགོས་རེད་གསུངས་དེ་རེད་ད། ཐབས་དང་ཤེས་རབ་ཀྱི་ལམ་བསྒོམས་ནས་གེགས་སེལ་བྱེད་དགོས་རེད། ད་འདི་གཉིས་ཀྱི་ནང་ནས་ད་དུང་མཆོག་ཏུ་གྱུར་པ་དེ་ག་རེ་རེད་ལབ་ན་དེ་ནི་ཤེས་རབ་ཀྱི་ལམ། སྟོང་པ་ཉིད་སྒོམ་ཤོག་ཟེར་ད། ཕྱི་ཡི་གེགས་ཡོང་གི་འདུག་ན་ཡང་འདྲ། ནང་གི་གེགས་ཡོང་གི་འདུག་ན་ཡང་འདྲ། གསང་བའི་གེགས་ཡོང་གི་འདུག་ན་ཡང་འདྲ། ཕྱི་ནང་གསང་གསུམ་གྱི་གེགས་གང་དང་གང་བྱུང་ན་ཡང་དེ་ཐམས་ཅད་རང་གི་སེམས་རྒྱུད་མ་དག་པ། བདག་འཛིན་གྱི་དབང་གིས་བྱུང་བ་ཡིན་དུས་གཏད་པོ་བདག་འཛིན་དེ་གི་ཞེན་ཡུལ་དུ་བདག་འཛིན་དེ་ཟློག་ཐབས་ཀྱི་ཐོག་ཏུ་ཨ་ནི་སྟོང་པ་ཉིད་སྒོམ་ཤོག་གསུངས་ད། གེགས་སེལ་ཐམས་ཅད་ཀྱི་མཆོག་དེ་སྟོང་ཉིད་སྒོམ་པ་དེ་ཡིན། དེ་ཡང་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་སྟོང་ཉིད་སྒོམ་པ་དེ་གེགས་སེལ་གྱི་མཆོག་རེད་གསུངས་པས། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་སྟོང་ཉིད་སྒོམ་པ་དེ་གེགས་སེལ་གྱི་མཆོག་འོ་ཡ། ད་ཅི་འགྲིག་སོང་ང་། འོ་འདུག་སེ་བྱས། ཡ། ད་འདི་འགྲིག་སོང་ཡ། ད་དེ་གི་བཞི་པ་ཕྱིན་ཚར་སོང་གེགས་སེལ། ད་དེ་ནས་ལྔ་པ་ག་རེ་རེད། བོགས་འདོན་པ་ཟེར་དེ་རེད་ད། བོགས་འདོན་པ་ཟེར་དེ་རེད། བོགས་འདོན་ཟེར་དེ་ག་རེ་ཟེར་བ་ལབ་ན། གེགས་ཅིག་སླེབས་ཀྱི་ཡོད་པ་གང་ཞིག་ལ། གེགས་འདི་ཞི་བར་བྱེད་པའི་སྒང་ལ་ད་དུང་ཅིག་སྒོམ་རྒྱབ་བྱེད་དུས་ཙམ་པ་ཡག་པོ་ཅིག་མ་ཡོང་བ། ཐོས་པ་དང་བསམ་པ་སྒོམ་པ་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་དུས་ཡག་པོ་ཅིག་མ་ཡོང་བ། དེ་འདྲའི་གི་ཨ་ནི་རྐྱེན་ཅིག་ཡོང་གི་ཡོད་རེད། བོགས་འདོན་མ་ཐུབ་ཡག་གི་ཨ་ནི་རྐྱེན་ཅིག་ཡོད་རེད། འོ་དེ་འདྲའི་འདི་རྐྱེན་འདི་ཕར་བསལ་ནས་འགལ་རྐྱེན་འདི་བསལ་ནས་ཨ་ནི་ཅིག་གི་བོགས་ཡར་འདོན་དགོས་རེད་ཟེར་དུས་ཙམ་པ། ཡར་རྒྱས་འགྲོ་སྟངས་འདི་དཔེ་ཡར་རྒྱས་ཆེན་པོ་འགྲོ་ཐུབ་ཡག་ཡར་རྒྱས་ཆེན་པོ་འགྲོ་མ་ཐུབ་པ་ ཅིག་བྱེད་བྱེད་ད་བྱེད་ཀྱི་ཡོད་དེ་ཅིག་ཅང་ཡོང་གི་མི་འདུག་ཟེར་ཅིག་དཔེར་ན་ང་རང་ཚོ་འདྲ་པོ་ཆ་ཡིན་ན། ཐོས་པ། སངས་རྒྱས་ཀྱི་ཆོས་ལ་ཐོས་པ་ཡག་པོ་བྱེད་མཁན་ཅིག་ཡིན་ན་ཡང་ངས་སློབ་སྦྱོང་རང་ད་བྱེད་ཀྱི་ཡོད་དེ་གང་ཞིག་ཡག་པོ་ཅིག་བྱེད་ཐུབ་ཀྱི་མི་འདུག་ཡག་པོ་ཅིག་ཤེས་ཀྱི་མི་འདུག་མང་པོ་ཤེས་ཀྱི་མི་འདུག་ཟེར་ཅིག་དཀའ་ངལ། ཅིག་སྒོམ་ཅིག་རྒྱག་སྒོམ་ཉམས་ལེན་འདྲ་བྱེད་ཡོད་དེ་དཔེར་ན་ཁ་འདོན་འདྲ་བྱེད་ན་ཅིག་ད་བྱེད་ཀྱི་ཡོད་དེ་ད་གང་གང་ཐུགས་སུ་འགྲོ་བཞག་གི་འདུག་ཅིག་སྤུས་དག་པོ་ཅིག་ཡོང་གི་མི་འདུག་ཟེར་ཡ་འདྲ་པོ་དང་། དེ་ནས་ཅིག་གི་ཁ་ནས་མར་ཅིག་དཔེ་ཆ་འདོན་ཡོང་དུས་སྒྲ་དག་པོ་ཅིག་ཡོང་རོགས་བྱེད་ཀྱི་མི་འདུག་ཟེར་ཡ་འདྲ་པོ་དང་། ཅིག་བསམ་བློ་བཏང་ཡོང་དུས་དོན་དག་ཅིག་བསམ་བློ་འཁོར་གྱི་མི་འདུག་ཟེར་ཡ་འདྲ་པོ། སྒོམ་ཅིག་རྒྱག་ཡོང་དུས་ཙམ་པ་གང་ཞིག་གཉིད་ཚོགས་སྐོར་རྒྱབ་ནས་ཅིག་ཡོང་གི་མི་འདུག་ཟེར་ཡ་འདྲ་པོ། ཅིག་སྒོམ་དེ་ཅིག་རྒྱག་ཡོང་དུས་སེམས་དེ་ཕར་ག་བ་ག་ས་གཡེང་ཅིག་ཅིག་ཡོང་གི་མི་འདུག་ཟེར་ཡ་འདྲ་པོ། ཅིག་སྒོམ་ཅིག་རྒྱག་ཡོང་དུས་ཙམ་པ་ག་རེ་ཡིན་ན་གང་ཞིག་བདེ་བ་ཅིག་འདྲ་མི་འདྲ་དྲན་ཡོང་ཡ་ཅིག་ཡོང་གི་འདུག་ཟེར་ཡ་འདྲ་པོ། གང་ལྟར་ངེད་ཀྱིས་ཧུར་ཐག་པ་ཐག་ད་བྱེད་ཀྱི་ཡོད། ཐོས་བསམ་སྒོམ་པ་དེ་ནང་ནས་སྒོམ་ཉམས་ལེན་བྱེད་ཀྱི་ཡོད་དེ། ཡར་རྒྱས་དེ་བརྗོད་ནས་འགྲོ་གི་མི་འདུག་རང་འཇགས་བསྡད་བསྡད་ཀྱི་འདུག་ག་རེ་བྱས་ཡིན་ན་ཟེར་གྱི་དཀའ་ངལ་ཅིག་ཡོང་གི་ཨ་འདུག་ང་ཚོ་མང་ཆེ་བ་ལ་འདི་ཡོད་རེད་ད། ལྷག་པར་དུ་སྙིགས་མའི་སྙིགས་མར་གྱུར་པའི་དུས་ཚོད་ལ་འདི་ཡོད་གསུངས་རེད་ད། ང་ཉི་མ་གཅིག་སྐྱབས་རྗེ་བློ་ཆོས་ཀྱི་སྐུ་མདུན་མཇལ་ཁ་བཅར་ཡིན། ད་ག་རེ་རེ་ཡིན་ན་གསུང་གི་འདུག་རིན་པོ་ཆེ་གིས། ང་ཚོ་ལ་ཡ་བདེ་བ་མཚམས་པ་མང་པོ་ཡོང་གི་འདུག་དེ་ག་མཚམས་བསྡད་ཡིན། དེ་ག་སེ་བསྙེན་པ་བཏང་ཡིན། དེ་ག་སེ་ཅིག་གི་སྒོམ་རྒྱག་ཡིན་ཟེར་གི་འདུག་རྟོགས་པ་སྐྱེ་རུ་བྱེད་ཀྱི་མི་འདུག་ཟེར་གི་འདུག་ཚོར་བ་ཡོང་གི་མི་འདུག་ཟེར་གི་འདུག་དེ་འདྲས་ཀྱི་དཀའ་ངལ་མང་པོ་བཤད་ཀྱི་འདུག་དེ་འདྲ་གསུང་གི་འདུག་བྱས་ཙང་དེང་སང་སྤྱིར་བཏང་སྒོམ་རྒྱག་མཁན་དཀོན་པོ་རེད། མཚམས་བསྡད་མཁན་དཀོན་པོ་རེད། མི་ཚེ་བྲག་ལ་སྦྱར་ནས་བསྡད་མཁན་དཀོན་པོ་རེད། ཡོད་བསྡད་པ་དེ་ཡང་སྒོམ་རྒྱག་ག་འགྲོ་མཁན་དེ་ཚོ་ཡང་རྟོགས་པ་སྐྱེ་མཁན་དཔེ་དཀོན་པོ་རེད། དེང་སང་ཟེར་གྱི་ཡོད་ད། ཨོ་ད་འདི་ཚོ་གྲས་དེ་ག་འདྲས་སེ་ཡོང་གི་ཡོད་རེད། རྐྱེན་ག་རེ་རེད། ཨོ་ད་དེ་རེད། ཕྱི་ཡི་གེགས་ནད་ན་ཚ་ནི་མེད། ནང་གི་གེགས་བདུད་དང་གདོན་འདྲེ་དང་དེ་འདྲས་ཀྱི་གནོད་པ་ནི་མེད། རེད་བ། ད་གསང་བའི་གེགས་འདྲ་པོ་འདི་འདྲས་ཕྲན་བུ་ཡོང་གི་ཡོད་འགྲོ། ད་འདི་ག་རེ་བྱས་རེད་ད་དེ། ཨོ་ད་འདི་ལ་ཡ། སྤྱིར་བཏང་རྒྱུ་མང་པོ་ཡོད་རེད། གུ་རུ་རིན་པོ་ཆེ་གི་རེད་ད། སྤྱིར་བཏང་རྒྱུ་མང་པོ་ཡོད་རེད། ཡིན་ནའི་དེའི་རྒྱུའི་གཙོ་བོ་གཅིག་དེ་དམ་ཚིག་ཉམས་རེད་གསུངས་རེད། དམ་ཉམས། ཧ་གོ་སོང་ཨ། ད་འདི་སྐོར་ང་ཅིག་ཀློག་སྙིང་འདོད་སོང་། དཔེ་ཆ་ཁོ་རང་སྒང་ནས་རེད་བ། སྐྱབས་སུ་མཆི། འདི་ང་ཚོ་ཆོས་པ་མང་པོ་ལ་དཀའ་ངལ་འདི་འདུག་དེ་ཡིན་ཙང་ད་རིང་འདི་གསལ་པོ་ལབ་བཞག་ན་དེ་ནས་ཡང་དགོངས་པ་བཞེས་ཡས་ལ་ཕན་གྱི་རེད། ཉམས་ལེན་བྱེད་ཡས་ལ་ཕན་གྱི་རེད། དེ་འདུག་བ་དེ། གུ་རུ་རིན་པོ་ཆེས་དེ་འདྲ་བཀའ་གནང་ཤག་སྐྱབས་སུ་མཆི། ཐུན་མོང་མོས་གུས་སྙིང་རྗེ་ཤེས་རབ་སོགས། ཇི་ལྟར་བསྒོམས་ཀྱང་བོགས་མེད། ཅིག་གི་ཐུན་མོང་གི་ལམ། ཨ་ནི་ཅིག་གི་བླ་མ་ལ་མོས་གུས། བཤེས་གཉེན་བསྟེན་ཚུལ། བླ་མ་ལ་དད་གུས་མོས་གུས། དཀོན་མཆོག་ལ་ཡང་དད་མོས། དེ་ནང་བཞིན་གྱི་ཐོག་ནས་ངེས་འབྱུང་། དེ་ནང་བཞིན་གྱི་ཐོག་ནས་སྙིང་རྗེ། དེ་ནང་གི་ཐོག་ནས་ཤེས་རབ་ལ་སོགས་པ། མདོ་སྔགས་ཀྱི་ལམ་ག་འདྲ་ཅིག་སོ་སོའི་ངོས་ནས་ཅིག་བསྒོམས་པ་ཡིན་ན་ཡང་ཇི་ལྟར་བསྒོམས་ཀྱང་བོགས་མེད་ཟེར་དུས་ཡར་རྒྱས་མེད་དེ་ཉིད། རང་འཇགས་འདྲ་པོ་ཅིག་བོགས་མེད། དེའི་སྒང་ལ་ཨ་ནི་ཆོས་བྱེད་དགོས་རེད་ཟེར་དུས་ལེ་ལོ་ཡོང་མཁན། དེ་ནི་ང་རྒྱལ་ཆེན་པོ། དེ་ནི་བས་ཕྲག་དོག་ཆེན་པོ། དེ་ནི་བས་གཏི་མུག་ཆེན་པོ། རེད་བ། ཁྱད་མཚར་ཞེ་པོ་ཡོད་ད། དེ་འདྲའི་གི་ཐེབས་ཡོང་དུས་ཙམ་པ་དེ་ག་རེ་ཐོག་ནས་བྱུང་བ་རེད་པས་ལབ་ན་ད། ཨོ་ཡ། ཐུན་མོང་མོས་གུས་སྙིང་རྗེ་ཤེས་རབ་སོགས། ཇི་ལྟར་བསྒོམས་ཀྱང་བོགས་མེད། ལེ་ལོ་དང་ང་རྒྱལ་ཕྲག་དོག་གཏི་མུག་མུན་གཏིབས་ན། དེ་ག་རེ་བྱུང་རེད་ཟེར་ན། ཕལ་ཆེར་དམ་ཚིག་ཉམས་ལས་བྱུང་བའི་ཕྱིར་གསུངས་ཤག་ཕལ་ཆེ་བ་དེ་དམ་ཚིག་ཉམས་པ་ལ་བརྟེན་ནས་བྱུང་བ་རེད་ཟེར། ད་དེ་རེད་ལ། ད་དམ་ཚིག་ཟེར་ན་ག་རེ་རེད་ད། དམ་ཚིག་ཟེར་ཡ་དེ། སྤྱིའི་ཆ་ནས་སྐད་ཆ་བཤད་ན་རང་གིས་ཅིག་དམ་བཅའ་བྱས་པའི་ཚིག་ལ་དམ་ཚིག་ཟེར་གོ་རེད། ད་དམ་བཅའ་བྱས་པའི་ཚིག་མང་པོ་ཡོད་རེད་བ། ད་ལྟ་ཆོས་ལ་བར་ཆད་ཡོང་ཡས་འདི་ཆོས་དང་འབྲེལ་བའི་དམ་ཚིག་རེད་ད། ཧ་གོ་སོང་ངས། ད་ཆོས་དང་འབྲེལ་བའི་དམ་ཚིག་ཟེར་ཡས་འདི་ཡོང་ས་དེ་བཞི་རེད། ཡང་ན་བླ་མ། ཡང་ན་སངས་རྒྱས། ཡང་ན་ཆོས། ཡང་ན་དགེ་འདུན། དཀོན་མཆོག་རིན་པོ་ཆེ་རྣམ་པ་བཞི་དང་འབྲེལ་ནས་ཡོང་གི་ཡོད་རེད། ད་སྔགས་ནས་སྐད་ཆ་བཤད་ན་རྩ་གསུམ་དང་འབྲེལ་ནས་ཡོང་གི་ཡོད་རེད། བླ་མ་ལ་བརྟེན་པའི་དམ་ཚིག་ཡི་དམ་ལ་བརྟེན་པའི་དམ་ཚིག་མཁའ་འགྲོ་ལ་བརྟེན་པའི་དམ་ཚིག་ དེ་དམ་ཚིག་འདི་ཚོ་མ་སྲུང་དུས། དམ་བཅའ་དེ་མང་ཐག་ཆོད་བྱས། དབང་རེ་རེ་ཞུ་ཡོང་དུས་ད་དཔེ་དེ་ཁས་ལེན་ཞེ་པོ་ཅིག་ཡོད་ད། སོ་ཐར་གྱི་དབང་ཞུས་པའི་སྐབས་ལ་སྐྱབས་འགྲོའི་སྡོམ་པ་རེ་མེད་ན་འགྲིག་མ་རེད། སྐྱབས་འགྲོའི་སྡོམ་པ་དགོས་པ་ནང་བཞིན་སྐྱབས་འགྲོ་གི་དམ་ཚིག་ལ་གནས་དགོས་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བ་ནང་བཞིན་བྱང་ཆུབ་སེམས་དཔའི་དམ་བཅའ་ལ་གནས་དགོས་རེད་བ། ད་གསང་སྔགས་ཀྱི་སྡོམ་པ་ཞུ་བ་ནང་བཞིན་སྔགས་ཀྱི་དམ་བཅའ་ལ་གནས་དགོས་རེད་བ། ད་སྔགས་ཀྱི་དམ་བཅའ་ལ་རྩ་ལྟུང་དང་ཨ་ནི་གཅིག་གི་རྩ་ལྟུང་དང་སྦོམ་པོ་ལ་སོགས་པ་མང་པོ་ཡོད་རེད། དེ་ནང་ནས་རྩ་ལྟུང་སྡུག་ཤོས། རྩ་ལྟུང་གི་ནང་ལ་རྩ་ལྟུང་14་ཡོད་རེད། དེ་ནང་ནས་དང་པོ་དེ་ག་རེ་རེད་ལབ་ན། བླ་མར་བརྙས་སྨོད་ཀྱི་རྩ་ལྟུང་དེ་རེད་ད། བྱས་ཙང་ཀ་ད་སྔགས་ལ་བླ་མ་གལ་ཆེ་ཤོས་རེད་བ། ད་ང་རང་ཚོ་གི་དཔེ་དབང་ཚང་མ་བླ་མ་རྩ་ནས་ཞུ་གི་ཡོད་རེད་བ། ད་བླ་མ་གི་རྩ་ནས་ཁས་ལེན་དམ་བཅའ་ཞེ་པོ་དེ་འདྲ་བྱས། ཡིན་ན་ཡང་དབང་དེ་ཞུས་པའི་ཁ་ཐུག་དེ་ལ་མཐའ་མ་དེ་ལ་ཡང་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་ཐེངས་མ་གསུམ་སྐྱོར་དགོས་ད། དེ་དུས་མིག་ཆུ་དང་མིག་ཏུ་ཁྲུག་ཁྲུག་འདྲ་བྱས་ནས་དཔེ་ཞེ་པོ་ཅིག་ད་ང་ཚོས། དེ་ནས་མར་གོམ་པ་གཉིས་གསུམ་གཅིག་སྤོས་ལོང་མེད་པ་ལ་རྡོ་རྗེ་སྤུན་གྲོགས་ནང་པའི་ཚོ་འཁྲུག་པ་བརྒྱབ་ཚར་རེད། རྒྱུ་ནི། ཟ་སྟངས་ཏོག་ཙམ་མ་བཏུང་སྟངས་ཏོག་ཙམ་བསྡད་ས་འདྲ་བོ་གཅིག་ལ། དབང་ཞུས་ཏེ་བསྡད་ས་འགྲིག་མ་འགྲིག་འདྲ་བོ་གཅིག་དེ་འདྲ་གཅིག་ལ་ཡ་ད་རླུང་ལངས་འཁྲུག་པ་བརྒྱབ། ག་བ་ཡོད་རེད། དེ་ནི་དམ་ཚིག་གཅིག་དང་། བྱས་ཙང་ཨེ་འདྲ་ང་ཚོ་མང་པོ་བྱེད་དགོས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། བླ་མ་དཀོན་མཆོག་ལ་བརྟེན་པའི་དམ་ཚིག་རྩ་གསུམ་ལ་བརྟེན་པའི་དམ་ཚིག་དང་འགལ་བསྡད་པའི་གི་དམ་ཉམས་ཀྱི་ཨ་ནི་ང་ཚོས་མང་པོ་བྱེད་ཀྱི་ཡོད་རེད། དེ་འདྲའི་གི་དམ་ཉམས་ཀྱི་ལས་ཀྱི་ཐོག་ནས་དེ་འདྲ་ཡོང་གི་ཡོད་རེད། རེད་སོང་བ། བྱས་ཙང་འདི་ཡིན་ཙང་དེ་ཕལ་ཆེར་དམ་ཚིག་ཉམས་ནས་བྱུང་བའི་ཕྱིར། ད་འོ་ན། དེ་འདྲའི་གི་དམ་ཉམས་ཀྱི་ཨ་ནི་ཐོག་ནས་ཅིག་གི་སྐྱོན་ཅིག་ཡོང་གི་འདུག་ན་དེ་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། གུ་རུ་རིན་པོ་ཆེ་གིས། ཉམས་པ་མཐོལ་བཤགས་སླན་ཆད་སྙིང་ནས་བསྡམ། དམ་ཚིག་ཉམས་པ་ག་འདྲ་བྱུང་ན་ཡང་ལམ་སང་བཤགས་སྡོམ་བྱེད་དགོས་རེད། མཐོལ་བཤགས་བྱེད་དགོས་རེད། ཧ་གོ་སོང་ང་། རེད་སོང་ང་། ཉི་མ་ཉི་མ་རེ་རེ་ནང་ལ་ཞོགས་ཀས་ནས་དགོང་དག་བར་དུ་དམ་ཚིག་ཉམས་པ་ག་རེ་བྱས་འདུག་བསམ་བློ་བཏང་ནས་དགོང་དག་ཉལ་ཁ་ལྷ་མོ་དེ་ལ་བཤགས་སྡོམ་བྱས། རེད་བ། གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་ཡང་བྱས། གསང་སྔགས་དང་འབྲེལ་ནས་མདོ་སྔགས་ཐུན་མོང་ཐོག་ནས་སྐད་ཆ་བཤད་ན་གཉེན་པོ་སྟོབས་བཞི་ཡི་ཐོག་ནས་བཤགས་སྡོམ་བྱས། གསང་སྔགས་དང་འབྲེལ་ནས་སྐད་ཆ་བཤད་ཡིན་ན་རྡོར་སེམས་སྒོམ་བཟླས་དང་འབྲེལ་ནས་བཤགས་སྡོམ་བྱས། རེད་སོང་ང་། རྡོར་སེམས་སྒོམ་བཟླས་ཀྱི་ཉམས་ལེན་བྱས། ཨ་ནི་དེ་ནང་བཞིན་གྱི་དམ་ཚིག་གི་བཟླས་པ་བསགས་ཡ་ཡོད་རེད། དེ་འདྲའི་ལ་སོགས་པ། ད་དེ་འདུག་ཨ། ཡང་མཐོལ་བཤགས། གལ་ཆེ་ཤོས་དེ་སླན་ཆད་སྙིང་ནས་བསྡམ་ལབ་ད། མ་འོངས་པ་དེ་འདྲ་བྱེད་ཀྱི་མེད་ཟེར་སེམས་ཀྱི་གཏིང་ནས་དགོས་རེད་ལབ་པ་ད། སླན་ཆད་སྙིང་ནས་བསྡམ། དེའི་སྒང་ལ་ག་རེ་བྱེད་དགོས་རེད་ལབ་ན་གཉིས་ལབ་ཚར་ཡིན་ད། མཐོལ་བཤགས་དེ་གཅིག་བྱས། སླན་ཆད་སྙིང་ནས་བསྡམ་པ་དེ་གཉིས་བྱས། གསུམ་པ། ཉམས་དང་མི་འགྲོགས། རང་ལས་གཞན་པའི་དམ་ཚིག་ཉམས་བསྡད་མཁན་ཡོད་ན་ཁོང་ཚོ་མཉམ་དུ་གྲོགས་པོ་མ་བྱེད། ད་གྲོགས་པོ་མ་བྱེད་ཟེར་དུས་མཉམ་དུ་མ་བསྡད་དེ་དེ་ལྟར་ལབ་ཀྱི་ཡོད་མ་རེད། གང་ལྟར་ཡིད་ཁྱད་ཤེས་ཀྱི་གྲོགས་པོ་དེ་བྱེད་ཀྱི་མེད་རེད། དཔེར་ན་མི་འདི་གིས་སོ་སོའི་བླ་མ་ལ་ཡ་ཁ་བཏང་གི་འདུག་ན་ཁོ་མཉམ་དུ་འགྲོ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 ་བསྡད་ན་གང་འཚམ་བྱུང་སོ་སོའི་ཁ་ནང་ལ་བླ་མ་ལ་ཁ་བཏང་ཡ་གི་ཚིག་གོ་ཡོད་མེད་ཡོད་རེད། དཔེ་སྡུག་ཅག་ཡོད་རེད་ད་དེ། རེད་བ། འོ་ད་དེ་འདྲའི་གི་ཐོག་ནས་ཅིག་གི་ཉམས་དང་མི་འགྲོགས། དེའི་སྒང་ལ་བཞི་པ་འདི་ལ་ཉམས་པའི་ཟས་མི་ཟ་ཟེར་ད། དེ་འདྲའི་དམ་ཚིག་ཉམས་པ་ཅིག་དངོས་གནས་སོ་སོས་མཐོང་ན། དེ་ནི་ཁོ་མཉམ་དུ་ཕར་ཕྱིན་ནས་ཨ་ནི་མཉམ་དུ་བསྡད་ནས་ཁོས་སྦྱིན་བདག་བྱས་ནས་ཁ་ལག་སྤྲད་པའི་ཟ་དེ་ཚོ་ཟ་ཡག་བཏུང་ཡག་དེ་ཚོ་མ་ཟ་ཟེར། ཧ་གོ་སོང་ང་། དཔེར་ན་ང་རང་ཚོ་བསྙེན་པ་ལས་རུང་བཏང་ཡོང་དུས་ཙམ་པ། མཚམས་མ་བསྡད་གོང་ལ་ཕར་སྤྲད་དགོས་ཡ་སྤྲད། སོ་སོ་ལེན་དགོས་ཡ་ལེན། མཚམས་བསྡད་དུས་ཙམ་པ་ཕྱི་ལོགས་ནས་ཅ་ལག་དང་ཟ་ཡ་བཏུང་ཡ་ག་རེ་ཁྱེར་འོང་ན་ཡང་ནང་ལ་ཡང་མ་འཁྱེར། སོ་སོ་མཚམས་རིང་ག་བསྡད་པའི་རིང་ག་དེ་ག་རེ་ཟ་ཡ་ཡིན་ན་ཚང་མ་གྲ་སྒྲིག་བྱས་ཕྱིར་ལབ་ཀྱི་འདུག་བ། ལབ་དགོས་ཡ་རྒྱུ་མཚན་ག་རེ་རེད། བྱས་ཙང་མཚམས་ནང་ལ་ཡང་བསྡད། སོ་སོ་ཧུར་ཐག་པ་ཐག་བྱས་ཡོད་ན་ཡང་ཕྱི་ལོགས་ནས་ཟ་ཡག་བཏུང་ཡག་དེ་འདྲའི་རིགས་དེ་བཏང་ག་བྱས་ན་འདིའི་ནང་ལོགས་ལ་དམ་ཉམས་ཀྱི་ཟ་ཡག་བཏུང་ཡག་སླེབས་སྲིད་ཀྱི་རེད་བ། འདི་སླེབས་སོང་ན་ནི་རང་གི་མཚམས་དེ་ཡང་ཉམས་འགྲོ་བ། ཨོ་དེ་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཉམས་པའི་ཟས་མི་ཟ། གནས་སུ་མི་སྡོད། ཁ་ཐུག་མི་ཐུག་ན་ཐུག་ར་བ། དེ་མ་གཏོགས་དམ་ཚིག་ཉམས་པའི་གང་ཟག་དེ་གི་ཁང་པའི་ནང་ལ་སོ་སོ་ཕྱིན། དེ་ནང་ལ་དགོང་དག་ཉལ་དེ་འདྲ་མ་བྱེད། གནས་སུ་མི་སྡོད། སྒོ་གསུམ་རྣལ་དུ་ཕབ། རང་གི་ལུས་ངག་ཡིད་གསུམ་ཚང་མ་དཔེ་ཡང་དག་པ་གཅིག་སྒང་ལ་འགྲོ། རྩ་གསུམ་གྱི་ཉམས་ལེན་ཡོད་ན་རྩ་གསུམ་ཉམས་ལེན་ནང་ལ་འགྲོ་ཐུབ་པ་ཅིག་བྱེད་ཟེར་འདི་གསུངས་རེད། ད་འདི་དེ་ཚོའི་གི་ནང་ནས་ད་ལྟ་ཆ་རྐྱེན་དྲུག་རེ་ཅིག་གསུངས་སོང་། དེའི་ནང་ནས་གཅིག་དེ་ག་རེ་མཐོལ་བཤགས་དེ་རེད་བ། དེ་ཡིན་ཙང་གུ་རུ་རིན་པོ་ཆེ་གིས། ལྷག་པར་ཉམས་བཤགས་སྐོང་བའི་ཆོ་ག་ནི། བླ་མ་ཡི་དམ་མཁའ་འགྲོ་གང་རུང་གི། སྒྲུབ་པའི་དཀྱིལ་འཁོར་བཤམས་ཤིང་མཆོད་ཚོགས་བཀྲམ། ཏིང་འཛིན་གསལ་ཏེ་དད་པས་ཐུགས་དམ་བསྐུལ། ཚོགས་རྟེན་སྤྱན་དྲངས་གུས་པས་ཕྱག་འཚལ་ཞིང་། རྡོར་སེམས་བསྒོམས་ཏེ་སྨྲེ་བཤགས་བསང་གཏོར་བརྗོད། ལྟ་བའི་ངང་བཞག་ཐུན་མོང་ཉེས་པ་མཐོལ། ཉེར་སྤྱོད་སྨན་རཀ་གཏོར་མ་མར་མེ་དང་། སྦྱོར་སྒྲོལ་ཟབ་མོའི་ཚོགས་ཀྱིས་དགྱེས་པ་བསྐང་ཟེར། ད་ཐུགས་དམ་བསྐང་དགོས་རེད་གསུངས་ད། ད་ཐུགས་དམ་བསྐང་ཡ་ལ་དེ་ནས་ཚོགས་ཕུལ་ཡ། ཨ་ནི་གཅིག་གིས་མཆོད་པ་ཕུལ་ཡ། དེའི་ནང་ལ་ཡ། གསང་སྔགས་དང་འབྲེལ་བའི་མཆོད་པ་ལ་མེད་དུ་མི་རུང་བ་གསུམ། སྨན་རཀ་གཏོར་གསུམ་ཟེར་དེ་རེད། སྨན་གྱི་མཆོད་པ་ཕུལ་ཡ། ཨ་ནི་རཀ་གི་མཆོད་པ་ཨ་རག་རེད་བ། བདུད་རྩི་གི་མཆོད་པ་ཕུལ་ཡ། དེ་ནས་ཅིག་འདི་ཡང་སྟོང་པའི་ངང་ལས་ཕུལ་ཡ། དེ་ནས་གཏོར་མ་གི་མཆོད་པ་ཕུལ་ཡ་བ་ལི་ད། དེ་གསུམ་འདི་དགོས་རེད་གསུངས། ཉེར་སྤྱོད་སྨན་རཀ་གཏོར་མ། དེ་ནང་བཞིན་གྱི་མར་མེ། ཨོ་དེ་འདྲས་ཀྱི་ཐོག་ནས་གང་ལྟར་རྩ་གསུམ་གྱི་ཐུགས་ཀྱི་དགྱེས་པ་བསྐང་ཐུབ་པ་བྱེད་དགོས་རེད་གསུངས་རེད། ཅིག་འགྲིག་སོང་བ། ཨོ་ད་དེ་རེད། ད་དེ་ལ་སོགས་པ་མང་པོ་འདུག་ད་དུས་ཚོད་ཟིན་བཞག་དེ་འདྲས་ཅིག་བཞག་ནས་དེ་ཞུ་བ་ད། མདོར་བསྡུས་ན། ད་ལྟ་ང་ཚོ་བོགས་འདོན་ཟེར་ཡ་འདི་གི་ནང་ལ་ཨ་ནི་ག་རེ་གསུངས་འདུག་ལབ་ན། བོགས་འདོན་བྱེད་སྟངས་ཁ་ཤས་གསུངས་འདུག་བ། དྲུག་རེ་ཅིག་གསུངས་འདུག་བ། དེ་གསུངས་པ་འདི་ཡང་རྩ་བ་དེ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་རེད་ད། ག་རེ་ཟེར་ན། ད་ལྟ་ལམ་རིམ་ནང་ལ། རྨོག་ལྕོག་རིན་ཆེན་བརྩོན་འགྲུས་ཡིན་ན་སུས་གསུངས་འདྲ་མེད། བོགས་འདོན་ཀུན་གྱི་མཆོག་གྱུར་པ། བླ་མ་ཡིན་ནོ་མ་ཎི་བ་གསུངས་འདུག་ཧ་གོ་སོང་ངས། བོགས་འདོན་ཀུན་གྱི་མཆོག་གྱུར་པ། བླ་མ་ཡིན་ནོ་མ་ཎི་བ། མ་ཎི་བགྲང་མཁན་གངས་ཅན་པ་ཚོར་ཟེར་འདུག་བོད་པ་ཚོ་ལ། བྱས་ཙང་འདི་ཡིན་པ་ཡིན་དུས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་པའི་ཐོག་ནས་ད་ལྟ་བོགས་འདོན་པའི་ཐབས་དྲུག་འདི་ཉམས་ལེན་གནང་ཡ་དེ་རེད་ད། ཞུས་སོང་ཨ། འོ་ད་འདི་ཡན་ཆད་ཀྱི་ད་རིང་ངས་མ་ཁ་ས་དེ་བར་དོ་ཐོས་གྲོལ་གྱི་ནང་ནས་ད་རིང་གཙོ་བོ་དེ་སྐྱེ་གནས་བར་དོ་དེ་ཞུས། སྐྱེ་གནས་བར་དོ་དེ་ལ་ཡང་། སྐྱེ་གནས་བར་དོ་གི་སྐབས་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་ལ་བརྟེན་ནས་ནམ་རྒྱུན་ང་ཚོ་སྐྱེ་གནས་བར་དོ་ལ་ག་འདྲའི་ཡོང་གི་ཡོད་པ་འདི་གཅིག་བཤད། དེ་ནས་སྐྱེ་གནས་བར་དོ་སྐབས་ལ་དགག་དགོས་ཡ་སྒྲུབ་དགོས་ཡ་སྤང་དགོས་ཡ་བླང་དགོས་ཡ་དེ་སྤང་བྱ་འདི་གི་དེ་བཤད། བླང་བྱ་བཤད་པའི་སྐབས་ལ་མདོར་བསྟན་རྒྱས་བཤད་གཉིས། མདོར་བསྟན་དེ་བར་དོ་དྲུག་གི་རྩ་བ་དང་པོ་དེ་སྐྱེ་གནས་བར་དོ་གི་རྩ་བ་དེ་བཤད། རྒྱས་བཤད་དེ་གུ་རུ་གི་གསུང་དམར་ཁྲིད་སྒང་ནས་དམར་ཁྲིད་ད་ལྟ་དེའི་སྒང་ནས། གཞི་ལམ་འབྲས་བུ་གསུམ། གཞི་གི་དེ་ཤེས་བྱ་གཞི་ཡི་སྐོར་བྱས། ལམ་རྟོགས་བྱེད་ལམ་དེ་ལ་ད་ལྟ་ལྔ་ཐམ་པ་རྣམ་པ་ལྔ་བཤད་ཡིན་པ། རྣམ་པ་ལྔ་དེ་ག་རེ་ག་རེ་རེད་གསུངས་ཟེར་ན། རྒྱུད་སྦྱོང་བ། ས་བོན་འདེབས་པ། མ་རེད། རྒྱུད་སྦྱོང་བ་ཟེར་དེ་དང་པོ་བྱས། རྒྱུད་སྦྱོང་བྱས། རེད། ད་དེ་ནས་འདི་ཞུ་དེ་ལ་ས་བོན་འདེབས་པ་བྱས། དེ་ནས་སྐྱེད་སྲིང་བ་བྱས། དེ་ནས་གེགས་སེལ་བྱས། དེ་ནས་བོགས་འདོན་ཟེར་ནས་རྣམ་པ་ལྔ་བཤད་ཚར་སོང་ང་། ད་འདི་གའི་དེ་ཚང་མ་བྱས་པའི་མཐའ་མ་དེ་ལ་འབྲས་བུའི་རྣམ་གཞག་དེ་དོན་གཉིས་མཐར་ཕྱིན་པའི་འབྲས་བུ་སངས་རྒྱས་ཀྱི་སྐུ་གཉིས་ཐོབ་པའི་དེ་རེད། ཧ་གོ་སོང་ངས། མཐར་ཕྱིན་འབྲས་དེ། མཐར་ཕྱིན་འབྲས་དེ་ག་རེ་རེད་ཟེར་ན། དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་སྐུ་གཉིས། ད་སྐུ་གཉིསའམ་སྐུ་གསུམ་མངོན་དུ་གྱུར་པ་དེ་རེད། འགྲིག་སོང་ངས། ཨོ་ད་དེ་རེད། ཨོ་ཡ། ཡ་ད་འདི་ཡན་ཆད་ཀྱི་ཨ་ནི་ད་རིང་འདི་གྲུབ་པ་བྱས། ཤེས་ངས་ད་རིང་རྨི་ལམ་བར་དོ་དང་དེ་ཡང་ཅིག་འགྲོ་ཐུབ་ན་དྲན་སོང་ངས་ག་རེ་ཟ། རྨི་ལམ་བར་དོ་དེ་དང་བསམ་གཏན་བར་དོ་གཉིས་དེ། ད་ཡིན་ནའི་ཁྱད་པར་མི་འདུག་ད་སང་ཉིན་ཞུས་ན་འགྲིག་གི་རེད། ད་ད་རིང་ངས་འདིར་ད་སྐྱེ་གནས་བར་དོ་དེ་ག་རེ་བྱས་ནས་རྒྱས་པོ་བྱས་ནས་ཞུས་རེད་ལབ་ན། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་བར་དོ་དྲུག་གི་ནང་ནས་རྩ་བ་དེ་གཙོ་བོ་དེ་སྐྱེ་གནས་བར་དོ་རེད། སྐྱེ་གནས་བར་དོ་དེ་འཕྲོ་བརླག་མ་འགྲོ་བ་ཡག་པོ་ཅིག་གནང་དགོས་ཀྱི་རེད། ཨོ། བྱས་ནས་གསུང་ཡས་ཡིན་དུས་སྐྱེ་གནས་བར་དོ་དེ་ཏོག་ཙམ་རྒྱས་པ་ཞུས་པ་རེད། འགྲིག་སོང་ཨ། ཨོ་ཡ། ད་དེ་བཞག་གི་ཡིན།